འོ་ལགས་སོ། ད་ང་ཚོ་དེབ་ཀྱི་ཤོག་གྲངས་བྱས་པས་ན་172། 77 བྱས། 77། 177། ཚིགས་བཅད་བྱས་པས་ན་80། ཁ་སང་80བཞག་ཡོད། ད་84ནས་མར་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ཁ་སང་ང་ཚོ་80ཐམ་པའི་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ན། ད་ཆོས་སྒྲུབ་པས་ན་གཞན་ཕན་གྱི་བློ། རང་གཅེས་འཛིན་གྱི་བློ་དེ་ཕར་དོར། གཞན་གཅེས་འཛིན་གྱི་བློ་སྐྱེས། གཞན་ལ་ཡང་བསམ་པའི་བློ་ཡག་པོ་སྐྱེས་པས་ན་ད་ཆོས་རྣམ་དག་དེ་རེད་དེ། ད་དེ་བྱས་ཡོང་དུས་ག་ལ། འཕྲལ་བདེ་བ་ཕུགས་བདེ་བ་ཅིག་ཡོང་གི་ཡོད་རེད། འཕྲལ་ལ་ཡིན་ན་ཡང་ཅིག་གི་ག་རེ་ཟེར། ད་གཉིད་སད་པའི་སྐབས་ལ་ཡིན་ན་ཡང་བདེ་བ་ཐོབ་ཡག་གཉིད་ཁུག་པའི་སྐབས་ལ་ཡིན་ན་རྦད་དེ་གཉིད་ཡང་བདེ་བ་ཆགས་འགྲོ་ཡག་ད་གཉིད་ནང་ལོགས་ལ་ཡང་སང་ངེ་སང་ངེ་འདི་འདྲའི་གི་གཉིད་ནང་འཇིགས་སྣང་འདྲ་བོ་འདི་འདྲའི་འཇིགས་པ་འདི་འདྲའི་རྨི་ལམ་འདི་འདྲའི་རྨི་མི་ཡག་ད་འདི་འདྲའི་གི་རྨི་ཡག་ལ་སོགས་པ་འདི་འདྲའི་མི་འབྱུང་ཡག་དེ་ནས་ཡང་གཉིད་སད་པའི་སྐབས་ལ་ཡིན་ན་བདེ་བ་བྱས་ནས་ཡང་སེམས་དགའ་ལྷང་ལྷང་སྤྲོ་ལྷང་ལྷང་བྱས་ནས་ངང་ཡང་གཉིད་སད་ཡག་དེ་འདྲའི་ཡོང་གི་ཡོད་རེད། དེ་འདྲའི་ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རང་གི་རྒྱུད་ལ་ཡང་ནང་ལ་ཡང་སྐྱོན་མེད་པ། སྐྱོན་མེད་པ་ཟེར་དུས་རང་གཅེས་འཛིན་ཁོག་ཏུ་ཞུགས། ད་རང་གཅེས་འཛིན་གྱི་བློ་དེ་ཤུགས་ཆེན་པོ་མེད། གཞན་གཅེས་འཛིན་གྱི་བློ་དེ་རང་གི་རྒྱུད་ལ་ཡོད་པ་ཡིན་དུས། ད་བདག་ཉིད་ཀྱི་ཅིག་གི་ནང་ལ་ཡང་བསམ་པའི་ཆ་ནས་སྐྱོན་མེད་པའི་ཆ་ནས་དེ་གི་ད་འབྲས་བུ་རེད། སྐྱོན་མེད་པ་ཡིན་ཙང་དེ་ནས་རྨི་ལམ་ཚུན་ཆད་ལ་བདེ་བ་ཐོབ་ཡ། འཕྲལ་ལ་ཡང་བདེ་བ་ཐོབ་ཡ། ཕུགས་ལ་ཡང་བདེ་བ་ཐོབ་ཡ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་ཙང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ཁོ་རང་ནང་ལ་ཕར་ཐག་བཅད་ནས་གསུངས་ཡ་དུས་ག་རེ་གསུངས་འདུག་ཟེར་ན། འདྲ་གསུངས་འདུག་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ཐག་བཅད་སོང་། བདག་བདེ་བ་ལྡན་འདོད་དང་གཞན་བདེ་བ་ལྡན་འདོད་གཉིས་དེ་བརྗེ་པོ་མ་བརྒྱབ་པ་བྱས། རང་བདེ་བ་ལྡན་འདོད་ཀྱི་བློ་དེ་སྐྱེས། གཞན་བདེ་བ་ལྡན་འདོད་བློ་མ་སྐྱེས་པ་ཡིན་ན། དེ་ནས་སངས་རྒྱས་གོ་འཕང་སྒྲུབ་ཡ་ཅིག་ད་ཕར་བཞག་ད་འཁོར་བ་ན་བདེ་བ་ཡོད་མ་རེད་བྱས་ནས་དེ་ནི་ཐག་བཅད་གསུངས་ཡོད། ད་སྡོམ་རྒྱབ་ཡོང་དུས། དེའི་ཁ་ཐུག་དེ་ལ་ད་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་ཟེར་ཅིག་ད་འགྲེལ་བཤད་མང་པོ་རྒྱག་དགོས་མི་འདུག་སངས་རྒྱས་བཅོམ་ལྡན་འདས་དང་བྱིས་པ་སོ་སོ་སྐྱེ་བོ་གཉིས་ལ་ཁྱད་པར་ལྟོས་དང་དེ་ནས་ཧ་གོ་ཡ་ཅིག་རེད། སངས་རྒྱས་བཅོམ་ལྡན་ཁྱད་པར་ལྟོས། ད་དེ་གཉིས་ཀྱི་ཁྱད་པར་བལྟས་ནས་ཧ་གོ་ཡ་དེ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་གཞན་གཅེས་འཛིན་བློ་ལ་སྐྱེས། གཞན་གཅེས་འཛིན་སྐྱེས། རང་གཅེས་འཛིན་དོར་ནས་དེ་ནས་མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཞིག་རེད་འདུག་ད་ད་ལྟ་བྱིས་པ་སོ་སོ་སྐྱེ་བོ་དེ་ཚོ་ག་རེ་འདུག་བདེ་བ་འདོད་ཀྱང་བདེ་བ་ཡོད་པ། ག་རེ་ཟེར། འདོད་པ་དེ་བདེ་བ་འདོད་ཀྱི་ཡོད་རེད། མི་འདོད་པ་དེ་སྡུག་བསྔལ་ཡོང་གི། སྡུག་བསྔལ་དེ་རེད་དེ་རེད། ཡིན་ན་ཡང་ག་རེ་ཡོང་གི་ཡོད་རེད་ཟེར། མི་འདོད་པའི་སྡུག་བསྔལ་ནང་འདོད་པ་བདེ་སྐྱིད་ཀྱིས་ཕོངས་བསྡད་པ་ཆགས་ཀྱི་འདུག་ད་དེ་རང་གཅེས་འཛིན་གྱིས་དང་ལེན་བྱས་པའི་གི་སྐྱོན་དེ་ཆགས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ། གཏན་གྱི་བདེ་སྐྱིད་ཐོབ་པའི་དེ་གཞན་གཅེས་འཛིན་ཉམས་ལེན་བྱས་པ་དེ་ནས་ཡོང་གི་ཡོད་རེད། དེ་ཡིན་དུས་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་ངས་འགྲེལ་བཤད་མང་པོ་རྒྱག་དགོས་ཡ་མི་འདུག་དེ་གཉིས་གཉིས་ཀྱི་ཁྱད་པར་དེ་ནི་ཧ་གོ་ཡ་ཅིག་རེད་ཤག་གསུང་ཡ་ཅིག་ད་སྤྱོད་འཇུག་བསམ་གཏན་ལེའུ་ནང་དེ་འདྲ་ཡོད་པ། འོ་ད་དེ་ནང་བཞིན་བྱས་ནས་ནང་ལ་ཡ་བསམ་པ་དག་པ་ཡོད་ན་དེ་ནས་འཕྲལ་བདེ་བ་ཕུགས་བདེ་བ་ཡོང་གི་རེད་གསུང་ཡ་ཅིག་རེད། རེད་བ། ནང་ལ་བསམ་པ་མ་དག་པ་བྱས་རང་གཅེས་འཛིན་ཁོག་ཏུ་བཅུག་པ་ཅིག་ཡོད་པ་ཡིན་ན་ད་བདེ་སྐྱིད་ནམ་ཡང་ཐོབ་ཡ་ཡོད་མ་རེད་གསུང་ཡ་གི་ད་རྩ་བ་དེ་འགྲོ་ནས། ད་དེ་རིང་རྩ་བ་དེ་དེ་རེད། ཕ་མ་ལ་སྲི་ཞུ་བྱེད་དགོས་པ་དང་། དེ་ནས་ཡང་མང་པོ་ཞིག་རྩ་བ་དེའི་ནང་ལོགས་ལ་ཅིག་གི་བྱེད་དགོས་ཡ་གི་ད་རྣམ་གྲངས་འདྲ་བོ་དགུ་ཅིག་གསུང་གི་འདུག་ད་དེ་ཕ་མ་རྩ་བ་ཀློག་པས་ན་འདི་འདྲ་རེད། ཕ་མ་སྲི་ཞུ་ལྷུར་ལེན་དང་། རིགས་ཀྱི་གཙོ་བོ་རིམ་གྲོ་དང་། རིགས་ཀྱི་གཙོ་ལ་རིམ་གྲོ་དང་། ལོངས་སྤྱོད་ལེགས་སྤྱོད་བཟོད་གསོལ་དང་། ག་རེ་ཟེར། ལོངས་སྤྱོད་ལེགས་སྤྱོད་བཟོད་གཏོང་དང་། ཚིག་འཇམ་ཕྲ་མ་མི་ལྡན་པས། མི་ལྡན་པས། ད་རྩ་བ་འདི་ནང་ལོགས་ལ། ཤོ་ལོ་ཀ་འདི་ནང་ལོགས་ལ་ག་རེ་འདུག་ཟེར་ན། ཕ་མ་ལ་སྲི་ཞུ་སྒྲུབ་དགོས་རེད། རང་གི་ཕ་མ་ལ་སྲི་ཞུ་སྒྲུབ་ཟེར་དུས་ག་ལ་ཕ་མ་ལ་ཞབས་ཞུ་ཞུ་དགོས་ཡ་རེད་བ། འོ་ཅེ་ཕ་མ་ཅིག་མི་བདེ་བ་ཆགས་སོང་ན་དེ་ལ་ཡ་ད་མཐུན་རྐྱེན་གྱི་སྨན་བཙལ་ནས་རོགས་པ་བྱེད་ཡ། ནད་གཡོག་བྱེད་ཡ། དེ་ནས་ཕ་མ་དུས་རྟག་ཏུ་ཕ་མ་ལ་ཡ་ད་བཀའ་དྲིན་དྲན་པའི་སྒོ་ནས་སྲི་ཞུ་སྒྲུབ་དགོས་རེད། ད་དེ་ང་ཚོ་འཇིག་རྟེན་གྱི་ཆོས་སྐད་ཆ་བཤད་ཀྱི་ཡོད་ར། ད་འཇིག་རྟེན་གྱི་ཆོས་ནང་ལོགས་ལ་ཡ་དང་པོ་དེ་ཕ་མ་ལ་སྲི་ཞུ་བྱེད་དགོས་པ་ཟེར་ལབ་ཡོད་བ། ང་ཚོ་ག་རེ་ཟེར་བ་རེད། རྒྱལ་པོ་སྲོང་བཙན་སྒམ་པོ་གིས་མི་ཆོས་གཙང་མ་16ནང་དང་པོ་དེ་ཕ་མ་ལ་སྲི་ཞུ་བྱེད་དགོས་ཡ་དང་། ད་དེ་འདྲ་ཡོད་བ། རྒན་ཤོས་གོ་རིམ་བརྩི་དགོས་ཡ། འོ་ད་དེ་ཡང་གསུངས་ཡོང་གི་འདུག་ད་མི་ཆོས་འདྲ་པོ་ཆགས་དུས་རེད། ད་མི་ཆོས་ཡང་ཆགས་དུས་རེད། ལྷ་ཆོས་ནང་ལ་ཡང་ཆགས་ཡོང་གི་རེད། ད་གཙོ་བོ་དེ་མི་ཆོས་འདྲ་པོ་ཆགས་ཀྱི་ཡོད་ར། ཚེ་འདི་གི་ཕ་མ་ལ་སྲི་ཞུ་ཡག་པོ་ཞུ་དགོས་རེད། ད་ཕ་མ་ལ་སྲི་ཞུ་ཞུས་པ་ཡིན་ན། ད་ང་ཚོ་སློབ་དཔོན་དབྱིག་གཉེན་གྱིས་ད་ཕ་མ་ལ་སྲི་ཞུ་ཞུས་པ་ཡིན་ན་དཔེ་དེ་གཞན་ལ་ཡང་ད་སྲི་ཞུ་ཞུས་པ་ལས་བསོད་ནམས་ཆེ་བ་ཐོབ་ཀྱི་རེད་ཟེར་ཏེ། ད་སློབ་དཔོན་དབྱིག་གཉེན་གྱིས་མཛོད་ནང་ལ་གསུངས་ཡོད་བ། འོ་དེ་བྱས་ཕ་མ་ལ་སྲི་ཞུ་ལྷུར་ལེན་བྱེད་དགོས་རེད། དེ་ནས་རིགས་ཀྱི་གཙོ་བོ་ལ་ད་རིམ་གྲོ་བྱེད་དགོས་རེད་ཟེར། རིགས་ཀྱི་གཙོ་བོ་ཟེར་དུས་ག་ལ་ད་ཕལ་ཆེར་ཅིག་གི་སྐྱབས་ཡུལ་རྣམས་ལ་ཟེར་མིན་འགྲོ། ད་རིགས་ཀྱི་གཙོ་བོ་ཟེར་དུས་རིགས་ཟེར་དུས་ག་ལ་ད་སྐྱབས་སུ་འགྲོ་སའི་ཡུལ་རྣམས་ལ་ད་རིམ་གྲོ་བྱེད་དགོས་ཡ་དེ་འདྲ་མིན་འགྲོ། ད་རིགས་ཀྱི་གཙོ་བོ་ལ་རིམ་གྲོ་དང་། རིམ་གྲོ་བྱེད་ཟེར་དུས་ག་ལ་རིགས་ཀྱི་གཙོ་བོ་ནི་ག་རེ་རེད་ད། འཇིག་རྟེན་ནང་ལོགས་ལ་རིགས་མཐོ་དམན་མང་པོ་བཤད་ཀྱི་འདུག་དེ་སྐད་ཆ་ཡིན་གྱི་མ་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ཡིན། རིགས་ཀྱི་གཙོ་བོ་ལ་ཟེར་དུས་ཕལ་ཆེར་དེ་ཡིན་གྱི་རེད་ད། འོ་ད་ཕྱག་བྱེད་སའི་གི་ཡུལ་རེད་བ། ཕྱག་བྱེད་སའི་ཡུལ་དེ་ལ་ཡང་མཆོད་པ་ཕུལ་དགོས་རེད་ཟེར་ཅིག་བཞག་ཆོག་མིན་འགྲོ། རེད་བ། ད་ཡིན་གཞན་མ་གཏོགས་འཇིག་རྟེན་ནང་ལོགས་ལ་རིགས་མཐོ་དམན་གསུངས་བསྡད་པ་ཡིན་ན་ད་བཅོམ་ལྡན་འདས་ཀྱིས་རིགས་མཐོ་དམན་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ད་བཅོམ་ལྡན་འདས་ཀྱིས་རིགས་མཐོ་དམན་མ་གསུངས་པའི་ཕྱིར་རིགས་དམན་པ་ལ་དམན་པ་ལྟ་ཡ་དང་དེ་འདྲས་ཀྱི་ཅིག་གིས་ལྟ་ན་འགྲིག་གི་མ་རེད་གསུངས་ཚར་བ། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་དེའི་རྗེས་འབྲང་ད་ཚད་མ་ཅིག་ཡིན་དུས་ག་ལ་རིགས་ཀྱི་དེ་འདྲའི་འགལ་བ་ཡོད་ཀྱི་མ་རེད། ད་རིགས་མཐོ་བ་དང་རིགས་དམའ་བ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་ས་མ་རེད། ད་རིགས་ཀྱི་གཙོ་བོ་ཟེར་དུས་ག་ལ་སྐྱབས་སུ་འགྲོ་སའི་ཡུལ་རེད་བ། སངས་རྒྱས་ཆོས་དགེ་འདུན་ལ་དེ་ཚོ་ལ་ཡང་རིམ་གྲོ་བྱེད་དགོས་རེད་ཟེར་ཡ་ཅིག་མིན་འགྲོ། སངས་རྒྱས་ཀྱི་ད་སྐུ་བརྙན་དེ་ཚོ་ལ་མཆོད་པ་ཕུལ་ཡ་དང་དེ་ནས་གསུང་རབ་བཞེངས་ཡ་དང་ད་དེ་ཚོ་རིགས་དེ་བཞག་ཆོག་གི་ཡོད་ཀྱི་རེད། དེ་ནས་དགེ་འདུན་ལ་བསྙེན་བཀུར་ཞུ་ཡ་དང་ད་དེ་ཚོ་རིམ་གྲོ་བྱེད། དེ་ནས་ལོངས་སྤྱོད་ལེགས་སྤྱད་བཟོ་ཚོགས་དང་། ལོངས་སྤྱོད་ད་སོ་སོ་གི་ལོངས་སྤྱོད་འདྲ་པོ་བརྗོད་རེད་བ། སོ་སོ་གི་ཚེ་འདི་ལ་ཡང་ལོངས་སྤྱོད་བེད་སྤྱོད་བྱེད་ཡ་ལོངས་སྤྱོད་དཔལ་འབྱོར་དངོས་པོ་དེ་ཚོ་ཡང་དཔེ་དེ་ཡག་པོ་བྱེད་ལོངས་སྤྱད་དགོས་རེད་མ་གཏོགས་ལོག་པའི་འཚོ་བ་སོགས་རེད། ད་ལོག་འཚོ་བསྟེན་རྒྱུ་ཡོད་མ་རེད། ལོག་འཚོ་ཟེར་དུས་ག་ལ་ད་ལོག་པའི་འཚོ་བ་ལྔ་ཡོད་རེད། འོ་དེ་ཚོ་སྤང་དགོས་རེད། ད་གཞན་གྱི་ད་ཅིག་གི་བསམ་བློ་ནང་ལོགས་ལ་དཔལ་འབྱོར་འདོད་ནས་དེ་ནས་གཞན་ལ་དཔེ་ལེན་བྱས་ནས་དེ་ནས་སྒྲུབ་བསྡད་ཡ་དཔལ་འབྱོར་ལོངས་སྤྱོད་དེ་ཚོ་ལོངས་སྤྱད་རྒྱུ་ཡོད་མ་རེད། ལེགས་སྤྱོད་ཟེར་དུས་ཁ་ན་མ་ཐོ་བའི་ཉེས་པ་མེད་པའི་གི་ད་འཚོ་བ་ཅིག་བསྟེན་དགོས་རེད་ལབ་དུས་ག་ལ་ལོག་པའི་འཚོ་བ་སྤང་དགོས་ཀྱི་རེད། ལོག་པའི་འཚོ་བ་སྤང་ཡ་དང་། དེ་ནས་དེ་གཞུག་གུ་ལ་ལོངས་སྤྱོད་ལེགས་སྤྱོད་ཟེར་ཡ་དེ་གི་ལོག་པའི་འཚོ་བ་སྤོང་ཡ་དེ་གསུངས། དེ་ནས་བཟོད་པ་སྒོམ་ཡ། བཟོད་པའི་ཉམས་ལེན་བྱེད་དགོས་ཡ་རེད་བ། བཟོད་པ་ཉམས་ལེན། བཟོད་པའི་ཉམས་ལེན་བྱེད་དུས་ད་སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། དེ་ནས་ཆོས་ལ་ངེས་ཤེས་པའི་བཟོད་པ་བྱེད། བཟོད་པ་རྣམ་པ་གསུམ་བཤད་ཀྱི་ཡོད་རེད། འོ་དེ་ཚོ་ཉམས་ལེན་བྱེད་དགོས་ཡ། དེ་ནས་སོ་སོ་ལ་ཚེ་འདི་ལ་ཡ་ད་རྒྱལ་པོ་ཅིག་ཡིན་ཙང་སོ་སོ་ལ་མ་དགའ་བ་བྱེད་མཁན་མང་པོ་ཅིག་ཡོང་གི་ཡོད་རེད་བ། ཕྱི་ལོགས་ཀྱི་ད་རྒྱལ་ཁབ་ཟེར་གི་རེད། ད་རྒྱལ་པོ་ཅིག་ཡིན་དུས་གླིང་འདི་གི་རྒྱལ་པོ་ཡིན་ནའང་རྒྱལ་པོ་གཞན་ད་དེ་དུས་གང་དེའི་ཚེ་དེའི་དུས་ལ་ཡ་ད་སེར་པོ་འདྲ་བ་ཅིག་མིན་འགྲོ། ལུང་པ་རེ་རེ་ལ་དཔོན་ཆུང་ཟེར། ང་ཚོའི་ལུང་ཆུང་ལ་དཔོན་ཆུང་ཟེར། ལུང་པ་རེ་རེ་ལ་ཡ་རྒྱལ་པོ་རེ་རེ་ཆགས་བསྡད་ཡ་དེ་འདྲ་ཡིན་ན་ཅིག་ཡིན་ས་རེད་བ། དེ་འདྲ་ཡིན་དུས་ག་ལ་ད་སོ་སོ་ལ་ཡ་ཁ་གཏད་བཅག་མཁན་གྱི་རྒྱལ་པོ་གི་རིགས་དང་ད་དེ་འདྲའི་གི་མི་མང་པོ་ཅིག་ཡོང་གི་ཡོད་རེད། འདི་ཚོ་ལ་ཡ་བཟོད་པ་སྒོམ་དགོས་རེད། བཟོད་པའི་ཉམས་ལེན་བྱེད་དགོས་རེད། དེ་ནས་སྦྱིན་པ་གཏང་དགོས་རེད། སྦྱིན་པའི་ཉམས་ལེན་བྱེད་དགོས་རེད། གཏོང་ཟེར་ནས་སྦྱིན་པ་ཉམས་ལེན་བྱེད་དགོས་རེད། དེ་ནས་སྐད་ཆ་བཤད་པའི་སྐབས་ལ་ཡ་ད་ནི་སྦྱིན་པ་གཏོང་བ་དང་། སྦྱིན་པ་གཏོང་དགོས་རེད། དེ་ནས་དེ་གཞུག་གུ་དེ་ལ་སྐད་ཆ་བཤད་པའི་སྐབས་ལ་ཚིག་འཇམ་པོ་བཤད་དགོས་རེད། ད་ཚིག་འཇམ་ཟེར་དུས་ཚིག་རྩུབ་བཤད་རྒྱུ་ཡོད་མ་རེད། ཚིག་རྩུབ་སྤང་དགོས་རེད། དེ་ནས་དེ་གཞུག་གུ་དེ་ལ་ཡ་ཕྲ་མ་བྱེད་རྒྱུ་ཡོད་མ་རེད། ཕྲ་མའི་ཚིག་སྤང་དགོས་རེད། རེད་བ། ཕྲ་མའི་ཚིག་སྤང་དགོས་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་བདེན་པའི་ཚིག་བརྗོད་དགོས་རེད། རྫུན་སྤང་དགོས་རེད། འོ་དེ་འདྲས་སྤངས་པ་ཡིན་ན། དེ་ནས་ཅིག་གི་ག་རེ་ཡོང་གི་རེད་ཟེར་ལབ་ན། དེ་ཚོ་གི་སྤྱོད་པ་དེ་ཚོ་བསྟེན། དེ་ནས་སྤོང་དགོས་ཡ། སྒྲུབ་དགོས་ཡ་དེ་འདྲས་བྱས་པ་ཡིན་ན་འབྲས་བུ་ག་རེ་ཡོང་གི་རེད་ལབ་ན། འབྲས་བུ་དེ་ད་འདི་འོག་ལ་གསུངས་འདུག་བ། བརྟུལ་ཞུགས་ཚེ་གཅིག་བྱས་པ་འདིས། ལྷ་ཡི་དབང་པོ་ཉིད་ཐོབ་ནས། ད་དུང་དུ་ཡང་ཟེར། ད་དུང་དུ་ཡང་ལྷ་དབང་གིས། དེ་བས་དེ་འདྲའི་ཆོས་བསྟན་མཛོད། བྱས་ཙང་ད་ལྟ་ཁྱེད་རང་རྒྱལ་པོ་གཟུགས་ཅན་ད་གཟུགས་ཅན་འདི་རེད་བ། རྒྱལ་པོ་བདེ་སྤྱོད་བཟང་པོ་དབང་ཐང་ཆེན་པོ་དེ་འདྲས་ཀྱི་དེ་འདྲས་ཅིག་གི་ཐོབ་གོ་ས་དང་ཅིག་གི་དཔལ་འབྱོར་ལོངས་སྤྱོད་ཀྱི་ཆ་ནས་རྒྱལ་པོ་ཡོད་བསྡད་པ་དེ་ག་འདྲས་སེ་ཐོབ་པ་རེད་ཟེར་ན། ད་སྐྱེ་བ་སྔོན་མ་ལ་སྦྱར་ནས་བཤད་དགོས་ཀྱི་རེད་བ། ད་སྐྱེ་བ་སྔོན་མ་གི་ཁྱེད་རང་གི་བསོད་ནམས་མང་པོ་བསགས་པ་ལ་བརྟེན་ནས་དེ་ནས་ཚེ་འདི་ལ་ཡང་དཔེ་དེ། ལྷ་ཡི་ཅིག་གི་ག་རེ་ཟེར་བ་ད། ལྷ་ཡི་དབང་པོ་དང་འདྲ་བའི་གི་ལྷ་ཡི་དབང་པོ་ཟེར་དུས་ད་ཕལ་ཆེར་དེ་མིན་འགྲོ། ལྷ་ཡི་དབང་པོ་ཟེར་དུས་སྤྱིར་བཏང་ནམ་རྒྱུན་ང་ཚོ་རྒྱལ་པོ་བརྒྱ་བྱིན་བཞག་གི་ཡོད་རེད། ད་ཚངས་པ་དང་བརྒྱ་བྱིན་ཟེར་ཅིག་འོ་ད་དེ་འདྲས་ཅིག་གི་བརྒྱ་བྱིན་བཞག་ཆོག་གི་རེད་བ། ད་དེ་འདྲས་ཡིན་ཙང་ད་ལྟ་དེ་སྔོན་ལ་སྒྲུབ་དགོས་ཡ་གི་དེ་འདྲས་བྱས་པ་དེ་སྐྱེ་བ་སྔོན་མ་ནས་བསོད་ནམས་དེ་བསགས་པ་ལ་བརྟེན་ནས་དེ་ནས་ད་ལྟ་ཁྱེད་རང་དཔེ་ཅིག་ལྷ་ཡི་དབང་པོ་དང་ཅིག་གི་མཉམ་པ་འདྲ་བོ་ཅིག་གི་དཔལ་འབྱོར་ལོངས་སྤྱོད་ཐོབ་བསྡད་ཡ་དེ་སྐྱེ་བ་སྔོན་མ་ལས་ཀྱི་འབྲས་བུ་ཆགས་བསྡད་ཡོད་རེད། དེ་དུས་ད་སྐྱེ་བ་བརྒྱུད་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་ཡ་ད་དེ་འདྲས་ཀྱི་ལྷ་ཡི་གོ་འཕང་ད་དེ་འདྲས་ཀྱི་སྟོབས་འབྱོར་མཉམ་པ་འདྲ་བོ་ཅིག་ཡོང་བ་བྱེད་པ་ལ་ད་ལྟ་གི་དུས་ཚོད་དེ་ལ་མི་ཚེ་དེའི་ནང་ལོགས་ལ་ཡ་དེ་ནས་སྒྲུབ་དགོས་ཀྱི་ཡོད་རེད། མི་ཚེ་དེའི་ནང་ལོགས་ཆོས་བསྟེན་དགོས་ཀྱི་རེད། ཆོས་སྒྲུབ་དགོས་ཀྱི་ཡོད་རེད། ཆོས་སྒྲུབ་ཡ་དེ་དེའི་གོང་ལ་བཤད་བཞིན་གྱི་རྒྱལ་པོ་དེ་རེད། རེད་བ། དེ་སྒྲུབ་དགོས་ཀྱི་ཡོད་རེད། རེད་བ། བདེན་པའི་བརྟུལ་ཞུགས་རྒྱལ་པོ་དེ་སྔ་མ་བྱས་པ་ལ་བརྟེན་ནས་ད་ལྟའི་གོ་འཕང་ཡང་དག་པ་ཞིག་ཐོབ་ཡོད་རེད། ད་ད་ལྟའི་གོ་འཕང་དེ་གིས་སྐྱེ་བ་ཕྱི་མ་ལ་ཡང་གོ་འཕང་དེ་དང་དེ་འདྲ་བ་ཐོབ་པ་བྱེད་པ་ལ་ད་ལྟ་ལ་རག་ལས་པ་རེད། དེ་ཡིན་དུས་ད་ལྟའི་གི་སྐབས་ལ་ཡང་ཆོས་ཡག་པོ་ཞིག་བསྟེན་དགོས་རེད། དེ་ཡིན་དུས་ད་རྒྱལ་པོ་ཆེན་པོ་ལ་གསུངས་བཞག་པའི་བཤེས་པའི་སྤྲིང་ཡིག་ནང་ལོགས་ལ་ད་འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་བསྔགས་ཟེར་གྱི་འདུག་འཁོར་ལོ་ཆེན་པོ་བཞི་ན་ག་རེ། མཐུན་པར་ཡུལ་ན་ཡུལ་མཐུན་པར་གནས་པ། མཐུན་པར་གྱུར་པའི་ཡུལ་ན་གནས་པ། འོ་དེ་ནས་བླ་མ་དགེ་བའི་བཤེས་གཉེན་བསྟེན་པ། དེ་ནས་བདག་ཉིད་ལེགས་སྨོན་སྔོན་ཡང་བསོད་ནམས་བགྱིས་ཟེར་དུས་སྔོན་མ་བསོད་ནམས་བསགས་པ། ད་སྐྱེ་བ་སྔོན་མ་ལ་བསོད་ནམས་བསགས་པ་ཡིན་པ། དེ་ཡང་སྨོན་ལམ་གྱི་དཔེ་དེ་སྨོན་ལམ་རྒྱ་ཆེན་པོ་དང་ལྡན་པ་ཟེར་སྦྱོར་བ། ད་འཁོར་ལོ་ཆེན་པོ་བཞི་ཟེར་དུས་ སྐྱེ་བ་སྔོན་མ་ལས་བསོད་ནམས་སྟོབས་ཆེན་པོ་བསགས་པ་ཡིན་པ། དེ་ཡང་སྨོན་ལམ་དེ་སྨོན་ལམ་ག་རེ་ཟ་སྟོབས་ཆེན་པོ་བསགས་པ་དེ་ཉིད་ཀྱིས་དེ་ནས་སྨོན་ལམ་གྱི་མཐའ་བརྒྱན་པ། སྨོན་ལམ་ཡང་ད་ཅིག་གི་སངས་རྒྱས་ཀྱི་བསྟན་པ་མཇལ་ཡ་དང་སྐྱེས་བུ་དམ་པ་དགེ་བའི་བཤེས་གཉེན་འཕྲད་ཡ་དང་ད་དེ་འདྲའི་ཅིག་གི་སྨོན་ལམ་གྱི་མཐའ་བརྒྱན་དེ་ཉིད་ཀྱིས་ད་རྒྱལ་པོ་ཆེན་པོ་ཁྱེད་རང་རེད་དེ་ཡོད་རེད། ཁྱེད་རང་འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ་ཟེར་ནས་བཤེས་སྤྲིང་ན་གསུངས་པ་ནང་བཞིན་བྱས་ནས་དེ་ནས་སྐྱེ་བ་སྔ་མ་གི་བསགས་པའི་གི་བསོད་ནམས་དེ་ད་འབྲས་བུ་ཁྱེད་རང་ལ་ཐོབ་བཞག་ཟེར་གྱི་ཡོད་རེད་བ། ད་དེ་ཡིན་དུས་ད། སྐྱེ་བ་སྔ་མ་གི་བསགས་པའི་བསོད་ནམས་ཀྱི་འབྲས་བུ་ད་ལྟའི་གི་ལུས་རྟེན་འདི་ལ་ཐོབ་པ་ཡིན་དུས་སྐྱེ་བ་ཕྱི་མ་ལ་ཐོབ་པ་བྱེད་པ་ལ་ད་ལྟའི་ལུས་རྟེན་འདི་གིས་སྒྲུབ་དགོས་རེད་མ་གཏོགས་སྐྱེ་བ་སྔ་མ་གི་འབྲས་བུ་དེ་ད་ལྟ་གྲུབ་ཚར་བ། ད་སྐྱེ་བ་ཕྱི་མ་ལ་ཡང་དག་པ་ད་ལྟ་འདི་ནང་བཞིན་གྱི་རེད་བ། དབང་ཐང་ཆེན་པོ་དང་དེ་འདྲའི་གི་ད་ལྷ་ཡང་དབང་པོ་བརྒྱ་བྱིན་དང་འདྲ་བའི་གི་དཔལ་འབྱོར་ལོངས་སྤྱོད་ཐོབ་ནས་མི་ལ་དབང་བསྒྱུར་ཐུབ་ཡག་གི་ནུས་པ་འདྲ་བོ་ཐོབ་པ་བྱེད་པ་ལ་ད་ལྟ་འདི་ཤེས་བཞིན་གྱི་ཆོས་བརྒྱད་པོ་དེ་སྒྲུབ་དགོས་རེད་གསུང་ཡ་ཅིག་བྱས་རེད་བ། ཆོས་ལྡན་མཛོད། ད་དེའི་གཞུག་གུ་དེ་ལ་ཡང་ད་ཕན་ཡོན་གསུངས་ཡོད་རེད་ད། སྤྱིར་བཏང་ང་ཚོས་སྦྱིན་པ་བཏང་བ་ནས་ཕན་ཡོན་ཡོང་གི་ཡོད་རེད་རེད་བ། སྦྱིན་པ་བཏང་བ་ལ་བརྟེན་ནས་ཕན་ཡོན་ཡོང་གི་ཡོད་རེད། བསོད་ནམས་བསགས་ཀྱི་ཡོད་རེད། བསོད་ནམས་རྒྱ་ཆེན་པོ་བསགས་ཀྱི་ཡོད་རེད། དེ་ཡི་འབྲས་བུ་སྐྱེ་བ་ཕྱི་མ་ཕན་ཆད་ལ་ད་ལོངས་སྤྱོད་རྒྱ་ཆེན་པོ་ཅིག་ཐོབ་ཀྱི་ཡོད་རེད་བ། དེ་ལས་ཀྱང་བསོད་ནམས་ཆེ་བ་དེ་ག་རེ་ཡོད་རེད་ཟེར་ན་བྱམས་པ་སྒོམ་ཡ་དེ་བསོད་ནམས་ཆེ་བ་ཡོད་རེད་ཟེར། ནང་གི་ཡོན་ཏན་ནང་གི་ད་བརྩེ་བའམ་བྱམས་པ་བྱམས་པའི་བློ་དེ་ལན་གཅིག་ཆུ་ཚོད་ད་གཅིག་གི་སྐར་མ་གཅིག་བསྒོམས་པ་ཡིན་ན་དེ་བསོད་ནམས་ཆེ་བ་ཡིན་པ་གསུངས་བཞག་པའི་གི་ད་རྩ་བ་དེ་འདི་རེད་ཤག་ཇི་ཚོད་300འི་ཁ་ཟས་དག་ཉིན་རེ་དུས་གསུམ་སྦྱིན་པ་བས། བྱམས་པ་ཡུད་ཙམ་ཐང་ཅིག་གི། བསོད་ནམས་དག་ལ་ཆར་མི་ཕོད་གསུངས་ཤག་ད་ང་ད་ལྟ་དེ་རྒྱལ་པོ་ཆེན་པོ་གིས་འབངས་མི་སེར་གྱི་ད་འབངས་མི་སེར་དེ་ཚོ་ལ་ཡང་ཅིག་གི་ཉི་མ་ཉི་མ་ནང་ལོགས་ལ་ཡང་ད་ག་ཅིག་ཁ་ལག་དེ་ཚོ་བཟོས་བྱས་ནས་རེད་བ། ཁ་ཟས་ད། དཔེ་ཁ་ལག་བཟོས་རེད་བ། དཔེ་དེ་ག་སོ་ད་ང་ཚོ་ཡིན་ན་ད་ཅིག་གི་ཁ་ལག་ཟས་དེ་ལ་ཡ་ད་ང་ཚོ་ད་ལྟའི་གི་སྐད་ཆ་བཤད་པ་ཡིན་ན་འབྲས་དང་ཚོད་མ་དང་ད་དེ་འདྲས་ཡག་པོ་དེ་འདྲས་བཙོས་བྱས་ནས་དཔེ་དེ་ཁ་ཟས་དེ་འདྲས་བཟོས་བྱས་ནས་ཉི་མ་རེ་རེ་ལ་ཡ་མི་དེ་ཚོ་མི་མང་པོ་ག་ཚོད་ཡོད་ན་ཡ་དེ་ཚོ་ལ་ཡ་ཉི་མ་རེ་རེ་ལ་ཡ་ལན་གསུམ་ཟེར་དུས་ཞོགས་པ་ཉིན་གུང་དགོང་དག་དེ་འདྲས་ཕུལ་བའི་བསོད་ནམས་བྱས་པ་ལས་ཀྱང་བྱམས་པ་ཡུད་ཙམ་ཅིག་བསྒོམས་པའི་གི་བསོད་ནམས་དེ་ཆེ་བ་རེད། དེ་ལ་ཡང་ཅིག་གི་བསོད་ནམས་ཆེ་ཆུང་ཅིག་བཤད་དགོས་བྱུང་ན་ཆེ་བཤད་མ་ཐུབ་པ་དེ་འདྲ་རེད་གསུང་གི་རེད། དེ་ཡིན་དུས་ག་ལ་རེད་བ། ད་བྱམས་པ་སྒོམ་ཡོང་དུས་སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་ཀྱི་བྱམས་པ་ལན་གཅིག་བསྒོམས་པ་དེ་བསོད་ནམས་ཆེ་གི་རེད་གསུང་གི་རེད། རེད་བ། དེ་ཡིན་དུས་ག་ལ་ད་ང་ཚོ་དེ་སོ་བྱམས་པ་ཡུད་ཙམ་ཐང་ཅིག་གི་ཡུད་ཙམ་ཟེར་དུས་ག་ལ་མིག་ཡར་གདངས་པ་དང་མར་བཙུམ་པ་དུས་ཚོད་དེ་འདྲས་ཀྱི་ནང་ལོགས་ལ་ཡང་ད་བྱམས་པ་བསྒོམས་པ་གི་བསོད་ནམས་ཆེ་བ་རེད། ཆར་མི་ཕོད། ད་དེ་གཉིས་གཉིས་བསྡུར་བས་ན་འགྲན་བཟོད་གི་མ་རེད་ཟེར་ཅིག་འདི་ག་རེ་ཟེར། ད་ཉི་མ་གཅིག་ལ་ཡ་ཉི་མ་རེ་རེ་ལ་དུས་གསུམ་དུས་དེ་བས་དེ་ཟས་གོས་ད་ཟས་སྤྲད་པ་གི་བསོད་ནམས་ལས་ཀྱང་བྱམས་པ་ཡུད་ཙམ་བསྒོམས་པ་གཉིས་ག་རེ་ཆེ་བ་རེད། བསོད་ནམས་ཆེ་གི་རེད་ཟེར་ན་བྱམས་པ་ཡུད་ཙམ་བསྒོམས་པ་དེ་བསོད་ནམས་ཆེ་བ་རེད་གསུངས་ཤག་ད་བྱམས་པ་སྒོམ་དགོས་རེད་གསུངས་ཡ་ཕྱིར་བ། སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་ཀྱི་བྱམས་པ། སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ། འོ་ད་བརྩེ་བ་དང་བྱམས་པ་དེ་བསྒོམས་པས་ན་བསོད་ནམས་དཔེ་ཆེན་པོ་རེད་གསུངས་ཤག་དེ་བྱས། དེ་ནས་དེ་གཞུག་གུ་དེ་ལ། འོ་ད་དེ་གཞུག་གུ་དེ་ནས་ལྷ་མི་བྱམས་པར་གྱུར་པ་དང་། དེ་དག་ཀྱང་ནི་བསྲུང་བ་དང་། ཡིད་བདེ་བ་དང་བདེ་མང་དང་། དུག་དང་མཚོན་གྱིས་གནོད་མི་བྱེད། དུག་དང་མཚོན་གྱིས་གནོད་དེ་དང་ཟེར། བྱས་ཙང་ད་བྱམས་པ་བསྒོམས་པ་ཡིན་ན། སེམས་ཅན་ཐམས་ཅད་དཔེར་ན་ང་ཚོ་འདི་དགོས་རེད་བ་ད། ད་ལྟ་དེ་བསོད་ནམས་ཆར་མི་ཕོད་ལབ་ཡ་རྒྱུ་མཚན་དེ་ད་མངོན་གསལ་དོད་པོ་དེ་ག་རེ་གསུངས་སོང་ཟེར་ན། དཔེ་དེ་སེམས་ཅན་ཐམས་ཅད་ད་སེམས་ཅན་ཟེར་ནས་རྒྱལ་པོ་ཆེན་པོ་ཡུལ་ཁམས་འདི་ལ་ཡ་ད་མི་མང་ག་ཚད་ཡོད་ན་འདི་ཚོ་ལ་ཡ་ད་ཟས་བཟོས་བྱས་ནས་དཔེ་ནས་ཉི་མ་རེ་ཚར་གསུམ་ཞོགས་པ་ཉིན་གུང་དགོང་དག་ཕུལ་བའི་གི་ཟས་ཀྱི་བསོད་ནམས་ཟས་ཕུལ་བའི་བསོད་ནམས་འདི་དང་བྱམས་པ་ལན་གཅིག་བསྒོམས་པའི་བསོད་ནམས་གཉིས་བྱས་པས་ན་བྱམས་པ་ལན་གཅིག་བསྒོམས་པའི་བསོད་ནམས་འདི་ཆེ་བ་ཡོད་རེད། ད་བྱམས་པ་ལན་གཅིག་བསྒོམས་པའི་བསོད་ནམས་ཆེ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ཡོད་ན་ད་རྒྱུ་མཚན་དེ། ལྷ་མི་བྱམས་པར་གྱུར་པ་དང་། ད་ལྷ་དང་མི་ཟེར་རེད་བ། དཔེར་ན་འདི་ཡོང་རེད་བ། ད་ལྷ་འཇིག་རྟེན་པའི་ལྷ་དང་ད་དེ་ཚོ་ཡང་དཔེ་དེ་སོ་སོ་ལ་ཡང་བྱམས་པོ་བྱེད་ཀྱི་རེད་ཟེར་བས་ཧ་གོ་གི། ད་བྱམས་པ་དེ་ཚོ་གི་ག་རེ་ཟེར་བ་ད་ག་རེ་ཟེར་བ་རེད། འཇིག་རྟེན་པའི་ལྷ་དང་དེ་ཚོ་ལ་མངོན་ཤེས་ཡོད་པ་ཡིན་དུས་དེ་ནས་ཅིག་གི་རྒྱལ་པོ་གི་ཅིག་གི་བྱམས་པ་སྒོམ་པ་དང་སྙིང་རྗེ་སྒོམ་པ་དེ་ཧ་གོ་ཡོང་དུས་དེ་ནས་ཁོ་རང་ཚོ་ལྷ་དང་མི་དེ་ཚོ་ཡང་ད་བསྟོད་པ་ཕུལ་སའི་ཡུལ། འོ་ད་མི་དེ། བྱམས་སྙིང་རྗེའི་བདག་ཉིད་རེད་ཟེར་ཏེ་བྱམས་པའི་བདག་ཉིད་རེད་ཟེར་སྙིང་རྗེའི་བདག་ཉིད་རེད་ཟེར་ད་དེ་ཚོ་ལྷ་དང་མི་ལྷ་ཡི་ཡང་གུས་ཞབས་བྱེད་ཡ་བྱམས་པོ་བྱེད་ཡ་རེད་བ། སོ་སོ་ལ་བྱམས་པོ་བྱེད་ཡ། འོ་དེ་ནས་མི་ལ་སོགས་པ་དེ་ཚོ་ཡང་ད་དཔེར་ན་ང་ཚོ་བདེ་བ་ལྡན་འདོད་ཀྱི་བྱམས་པ་ཅིག་བསྒོམས་པ་ཡིན་ན་དེའི་བསོད་ནམས་ལ་བརྟེན་ནས་དེ་ནས་སོ་སོ་ཡུལ་ཁམས་ཀྱི་མི་དེ་ཚོ་ཡང་དཔེ་ག་དུས་ཡིན་ནའི་ ཉེ་བ་བྱེད་ཡག་དང་བྱམས་པ་བྱེད་ཡག་རེད་བ། རྒྱལ་པོ་ལ་ཉེ་བ་བྱེད་ཡག་དེ་དག་གིས་དེ་ནས་འཇིག་རྟེན་པའི་ལྷ་ལ་སོགས་པ་དེ་ཚོ་ཡང་དུས་རྟག་ཏུ་སོ་སོ་སྲུང་བ་ཡོང་ཡག་སྲུང་སྐྱོབ་བྱེད་ཡག་འོ་དེ་འདྲ་ཡོང་གི་ཡོད་རེད། དེ་ནས་དུས་རྟག་ཏུ་ཡིད་ལ་བདེ་བ་ཡོང་ཡག་བདེ་བ་དེ་ཡང་ལན་གཅིག་མ་ཡིན་པར་བདེ་མང་ཡོང་ཡག་ད་ག་དུས་ཡིན་ནའི་བདེ་བའི་ངང་ནས་འཚོ་ཐུབ་ཡག་དེ་ནས་གཅིག་གིས་མི་གཞན་གྱིས་དུག་སྤྲད་པས་ནི་དུག་གིས་མི་གནོད་ཡག་དེ་ནས་མཚོན་ཆ་ལ་སོགས་པ་དེ་ཚོ་གནོད་མི་ཐུབ་ཡག་འོ་དེ་འདྲ་ཡོང་གི་རེད། ད་དེ་བྱམས་པ་སྒོམ་པའི་ཕན་ཡོན་རེད། རེད་བ། དཔེར་ན་ང་ཚོ་དེ་ལོ་རྒྱུས་ཤིག་བཤད་ཡ་ཡོད་པ། ལོ་རྒྱུས་དེ་ག་རེ་རེད་ཟེར་ན་ད། སྔོན་མ་གི་ད་འདྲེ་དང་ད་དེ་འདྲས་ལ་གཅིག་ལོ་རྒྱུས་ཤིག་བཤད་ཡོད་རེད། ད་མི་གཅིག་གིས་བྱམས་པ་བས་དེ་ག་རེ་ཟེར་བ་ད། ལོ་རྒྱུས་དེ་ད་སྒྲུང་འདྲ་བོ་ཅིག་ཡོད་རེད། ད་དེ་ཡག་པོ་ཞིག་དྲན་མ་སོང་མ། དོན་དག་རྡོག་རྡོག་དེ་ཞུས་པས་ན་མི་གཅིག་གིས་སེམས་ཅན་ཐམས་ཅད་ལ་ཕར་དམིགས་ནས་བྱམས་པ་སྒོམ་ཡོང་དུས་དེ་དག་ལ་ཡང་ད། གནོད་འཚེ་སྐྱེལ་མཁན་གྱི་ད་གཅིག་གི་མི་མ་ཡིན་འདྲེ་དང་གདོན་ལ་སོགས་པ་དེ་ཚོ་གིས་ད་གནོད་འཚེ་སྐྱེལ་ཡག་གི་བསམ་བློ་ཅིག་བཏང་བྱས་གནོད་འཚེ་སྐྱེལ་ག་སླེབས་པའི་སྐབས་ལ་དེ་ནས་དེ་གིས་གནོད་འཚེ་སྐྱེལ་སའི་ཡུལ་གང་ཟག་ད་དེ་གིས་བྱམས་པ་ཞིག་སྒོམ། སེམས་ཅན་ཐམས་ཅད་ལ་ཕར་བརྩེ་བ་དང་བདེ་བ་ལྡན་འདོད་ཀྱི་བྱམས་པ་དང་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་སྒོམ་བཞུགས་བསྡད་པའི་སྐབས་ལ་དེ་ནས་འདྲེ་གཅིག་གིས་ཧ་གོ་ནས་འོ་ད་དེ་ལ་གནོད་པ་མ་སྐྱེལ་མ་གཏོགས་དུས་ཚོད་མི་དེ་གིས་ང་ཚོ་ལ་ཕར་བརྩེ་བ་སྐྱེ་གི་འདུག་ང་ཚོ་ལ་བདེ་བ་ལྡན་འདོད་ཀྱི་བློ་སྐྱེ་གི་འདུག་ང་ཚོ་ལ་བྱམས་པ་བྱེད་ཀྱི་འདུག་བྱམས་པ་བྱེད་མཁན་གཅིག་ལ་ཕར་གནོད་པ་སྐྱེལ་བས་ན་རུང་གི་མ་རེད་བྱས་ནས་གནོད་པ་ལས་ལྡོག་པ་དེ་འདྲ་བྱུང་བའི་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་ཙང་ད་བྱམས་པ་སྒོམ་པ་ཡིན་ན་ཕན་ཡོན་དེ་འདྲ་ཡོང་གི་ཡོད་རེད་ད། ལྷ་མི་ལ་སོགས་པ་སྲུང་སྐྱོབ་བྱེད་ཡག་ལྷ་མི་ལ་སོགས་པ་བྱམས་པར་གྱུར་པ་ཡོང་ཡག་དེ་ནས་དུས་རྟག་ཏུ་བདེ་བ་མང་བ། བདེ་བ་དེ་ཡང་ལན་གཅིག་མ་ཡིན་པར་རྦད་དེ་གཅིག་གི་བདེ་བ་མང་པོ་ཡོང་ཡག་དེ་ནས་གི་གཅིག་གི་ཕྱི་རོལ་གྱི་དུག་མཚོན་ལ་སོགས་པ་དེ་ཚོ་གནོད་པ་མི་ཡོང་བ་དེ་འདྲ་ཡོང་གི་རེད། རེད་བ། ད་དེ་ང་ཚོ་དེ་འདྲས་ཅིག་རེད། དེ་ནས་དེ་ཞུ་བ་དང་། འབད་པ་མེད་པར་དོན་ཐོབ་ཅིང་། ཚངས་པའི་འཇིག་རྟེན་སྐྱེ་འགྱུར་ཏེ། གལ་ཏེ་གྲོལ་བར་མ་གྱུར་ཀྱང་། བྱང་ཆུབ་ཡོན་ཏན་བརྒྱད་ཐོབ་བོ་ཟེར། ད་དེ་འདྲ་བའི་བྱམས་པ་སྒོམ་པ་དང་སྙིང་རྗེ་སྒོམ་པ་ལ་སོགས་པ་བྱས་པ་ཡིན་ན། སོ་སོ་ལ་ཡང་ག་རེ་ཟེར་དགོས་རེད་ཟེར་ན་ད། དོན་འདྲ་བོ་སྒྲུབ་དགོས་ཀྱི་ཡོད་ན། དོན་དག་འདྲ་བོ་སྒྲུབ་དགོས་ཡོད་ན་འབད་རྩོལ་དཀའ་ཚེགས། འབད་པ་ཆེན་པོ་བྱེད་མི་དགོས་པ། དཀའ་ཚེགས་ཆེན་པོ་བྱེད་མི་དགོས་པ་སོ་སོ་གི་དོན་འགྲུབ་ཡ་ཅིག་ཡོང་གི་རེད། དེ་ནས་ཡང་སྐྱེ་བ་ཕྱི་མ་ལ་ཡང་ཚངས་པའི་འཇིག་རྟེན་ལ་སོགས་པ་ཡང་སྐྱེ་འགྲོ་གི་རེད། ཡ་གི་ད་གཟུགས་ཁམས་པའི་གནས་ལ་ཡང་སྐྱེ་འགྲོ་གི་རེད། གཟུགས་ཁམས་པའི་ད་ང་ཚོ་འགྲོ་བ་རིགས་དྲུག་ཡོད་པའི་ནང་ནས་འགྲོ་བ་མི་ད་བདེ་འགྲོ་ལ་བཞག་པས་ན་འགྲོ་བ་མི་དང་ལྷ་དང་ལྷ་མ་ཡིན་བྱས་ནས་གསུམ་ཡོད་རེད་བ། ད་དེའི་ནང་ལྷ་དེ་ལ་ཡང་འདོད་པའི་ལྷ་དང་གཟུགས་ཀྱི་ལྷ་དང་གཟུགས་མེད་ལྷ་གསུམ་ཕྱེ་བའི་ནང་ནས་གཟུགས་ཁམས་པའི་ལྷ་ཡང་སྐྱེ་འགྲོ་གི་རེད། གཟུགས་ཁམས་པའི་ལྷ་ཡང་སྐྱེ་གི་རེད། དེ་ནས་གལ་ཏེ་ཟེར་བ། གལ་ཏེ་ཚེ་འདི་ལ་ཡང་བྱམས་པ་སྒོམ་པ་ལ་བརྟེན་ནས་གཅིག་གིས་འཁོར་བ་ལས་གྲོལ་བར་མ་གྱུར་པ་ཡིན་ན་ཡང་། དེ་ནས་བྱམས་པའི་ཆོས་དང་ལྡན་པའི་ཆོས་བརྒྱད་ཐོབ་བོ་གསུངས་ཤག་ད་ཆོས་བརྒྱད་པོ་འདི་དང་རྩ་བ་གི་ནང་ལོགས་འགྲེལ་པའི་ནང་ལོགས་ལ་གསལ་ཁ་མི་འདུག་ངས་འདི་ཧ་གོ་མ་སོང་། ཆོས་བརྒྱད་དེ་ཆོས་བརྒྱད་ཐོབ་བོ་གསུངས་ཤག་ད་བྱམས་པ་སྒོམ་པ་ལ་བརྟེན་ནས་ཆོས་བརྒྱད་ཐོབ་ཀྱི་རེད་ཟེར། ཆོས་བརྒྱད་དེ་འགྲེལ་བ་གཉིས་ལྟ་ཡིན་ཞེས་འདི་ན་གསལ་པོ་ཅང་རྙེད་མ་སོང་རེད་བ། དེ་ང་རང་གིས་ཞུ་ཚོད་མི་འདུག་ཆོས་བརྒྱད་ཐོབ་བོ་ཟེར། ད་གང་ལྟར་བྱམས་པ་སྒོམ་པ་ལ་བརྟེན་ནས་ཚེ་འདི་ལ་ཡང་དགྲ་བཅོམ་པའི་གོ་འཕང་འཁོར་བ་ལས་གྲོལ་བ་ཅིག་མ་བྱུང་བ་ཡིན་ན་ཡང་བྱམས་པ་སྒོམ་པ་ལ་བརྟེན་ནས་ཆོས་བརྒྱད་ཀྱི་ཡོན་ཏན། བྱམས་པའི་སྒོམ་པ་ལ་བརྟེན་ནས་ཡོན་ཏན་བརྒྱད་ཀྱི་ཆོས་བརྒྱད་ཐོབ་ཀྱི་རེད་གསུངས་ཡོད། ད་ཆོས་བརྒྱད་པོ་དེ་གྲངས་ཀ་ཞུ་ཡ་མེད། འོ་འདི་ཐོབ་ཀྱི་རེད་ཟེར། ད་དེ་བྱམས་པ་སྒོམ་པའི་ཕན་ཡོན་རེད། རེད་བ། བྱམས་པ་སྒོམ་པའི་ཕན་ཡོན། ད་སྦྱིན་པ་ཡ་གི་སྦྱིན་པ་ལན་གསུམ་རྦད་དེ་ཉི་མ་གཅིག་ནང་ལོགས་ལ་ཟས་ཡག་པོ་ཟོས་བྱས་ནས་ལན་གསུམ་ཕུལ་བ་ལས་བྱམས་པ་སྒོམ་པའི་གི་ད་བསོད་ནམས་ཆེ་བ་ཡིན་པ་དེ་གྲུབ་ཀྱི་ཡོད་རེད་བ། སྦྱིན་པ་བཏང་བ་ཡིན་ན་སྦྱིན་པ་བཏང་བའི་བསོད་ནམས་དེ་ལོངས་སྤྱོད་ཙམ་རེད་མ་གཏོགས་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། དུག་དང་མཚོན་ལ་སོགས་པ་གནོད་པ་མི་འབྱུང་ཡ་དང་། དེ་ནས་ཅིག་གི་ལྷ་དང་མིའི་སྲུང་སྐྱོབ་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་ཁྱད་ཆོས་ཅན་གསུང་གི་མི་འདུག་བ། འོ་ད་དེ་རེད། སྦྱིན་པའི་གི་ཕན་ཡོན་དེ་ལ་ལོངས་སྤྱོད་རེད་མ་གཏོགས་ད་བྱམས་པའི་ཕན་ཡོན་ལ་མཐའ་ཡས་པ་གསུང་ཡ་འདུག་བ། དེ་བྱས། དེ་ནས་སེམས་ཅན་དེ་ཞུ་གོ་དེ་ལ། སེམས་ཅན་རྣམས་ནི་བྱང་ཆུབ་འདོད། སེམས་བསྐྱེད་བཅུག་ཅིང་རྟག་བསྟེན་ན། ག་རེ་ཟེར། སེམས་བསྐྱེད་བཅུག་ཅིང་བསྟེན་བྱས་ན། རང་དབང་རྒྱལ་པོ་རྟག་བསྟེན་པས། བྱང་ཆུབ་སེམས་ནི་རྟག་ཏུ་ཐོབ་ཟེར། ད་རང་ཉིད་ཀྱིས་བྱམས་པ་སྒོམ་པ། བྱམས་པ་སྒོམ་པ་དང་སྙིང་རྗེ་སྒོམ་པ་ཟེར་ཏེ་རྒྱུད་ལ་བསླབ་ཀྱི་ཡོད་རེད་བ། ད་བྱམས་པ་སྒོམ་པ་དང་སྙིང་རྗེ་སྒོམ་པ་ལ་བརྟེན་ནས་དེ་ནས་ཡང་བྱང་ཆུབ་ཀྱི་སེམས་སྐྱེ་ཡ། བྱང་ཆུབ་ཀྱི་སེམས་སྐྱེས་ཟེར་དུས་ག་ལ་བྱམས་པ་གིས་བདེ་བ་ལྡན་འདོད་ཀྱི་བློ་སྐྱེ་གི་ཡོད་རེད། སྙིང་རྗེ་གིས་སྡུག་བསྔལ་བྲལ་འདོད་བློ་སྐྱེ་གི་ཡོད་པ་ཡིན་དུས་དེ་ཡི་འབྲས་བུ་བྱང་ཆུབ་ཀྱི་སེམས་ལབ་དུས་ག་ལ་དེ་ནས་ད་སེམས་ཅན་དེ་དག་བདེ་བ་ལས་བདེ་བ་ཐོབ་པ་བདག་གིས་བྱེད་ཀྱི་ཡིན། བདག་གིས་བྱེད་པ་ལ་ནུས་པ་དང་དེ་འདྲའི་གང་མེད་པ་ཡིན་དུས་ད་ནུས་པ་ཡོད་དུས་ཉིད་སུ་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་ཡིན་པ། ད་ངས་ཆེད་དུ་བྱ་བ་དམིགས་ཡུལ་སེམས་ཅན་བྱས་དེ་དག་གི་ཆེད་དུ་དེ་ནས་ངས་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བྱས་པས་བྱང་ཆུབ་སེམས་སྐྱེ་བ་བྱེད་དགོས་ཀྱི་རེད། དེ་ནས་རང་ཉིད་ཀྱི་བྱང་ཆུབ་སེམས་སྐྱེ་བ་བྱེད་པ་ཙམ་མ་ཟད་སེམས་ཅན་གཞན་ལ་ཡང་ན་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་ལ་ཡང་ཁྲིད་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་སྐྱེ་བཅུག་དགོས་ཀྱི་ཡོད་རེད། དེ་འདྲའི་སྐྱེ་བཅུག་ནས་དེ་ནས་རང་གི་ཡང་བྱང་ཆུབ་ཀྱི་སེམས་སྐྱེས། གཞན་ལ་ཡང་བྱང་ཆུབ་སེམས་སྐྱེ་བཅུག་པ་ཡིན་ན་དེ་ནས་རང་རྒྱུད་ལ་ཡོད་བསྡད་ཡག་གི་བྱང་ཆུབ་སེམས་དེ་བརྟན་པོ་གཡོ་འགུལ་མེད་པ་ཉམས་པ་མེད་པ་ཅིག་ཡོང་ཐུབ་ཀྱི་རེད། དེ་ནས་རྦད་དེ་བྱང་ཆུབ་སེམས་དེ་བརྟན་པོ་ཅིག་ཐོབ་ཀྱི་རེད་ཟེར། ད་བྱང་ཆུབ་སེམས་ ག་རེ་ཟེར་བ་རྐྱེན་བར་ཆད་ག་རེ་བྱུང་ཡོད་ནའི་བྱང་ཆུབ་སེམས་ལ་ཡ་གཅིག་གི་བར་ཆད་བྱས་ནས་ད་བྱང་ཆུབ་སེམས་གཏོང་འགྲོ་ཡ་གི་བྱང་ཆུབ་སེམས་ཉམས་འགྲོ་ཡ་གི་ཉེན་ཁ་དེ་འདྲ་གང་ཡང་མེད་པ་ཅིག་ཆགས་ཀྱི་རེད། རེད་བ། ཆགས་ཀྱི་རེད་གསུངས་པ་རེད། ད་དེའི་སྔོན་དུ་བ་ཅིག་ཞུ་ཡིན་ཟེར་ཡོད། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེའི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་རྟག་བརྟན་དང་གསུང་ཡ་ཅིག་འདུག་རི་དབང་རྒྱལ་པོ་རྟག་བརྟན་དང་ཟེར་དུས་ག་ལ་རིའི་རྒྱལ་པོ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ལ་ཡང་མི་གཅིག་བྱེ་བྲག་པ་གཅིག་གིས་གཡོ་འགུལ་བྱེད་ཐུབ་ཀྱི་མ་རེད། དཔེ་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་དེ་བརྟན་པོ་རི་དབང་རྒྱལ་པོ་ནང་བཞིན་བརྟན་པོ་ཞིག་བཟོ་ཡ་ལ་ཡང་ད་ད་ལྟ་དེ་འོ་གཞན་ལ་ཡང་བྱང་ཆུབ་སེམས་སྐྱེ་འཇུག་ཡ་འོ་ད་དེ་འདྲས་ཀྱི་སྒོ་ཀུན་ནས་བྱས་པས་ན་ད་རང་རྒྱུད་ལ་ཡོད་དེ་ཡང་བྱང་ཆུབ་སེམས་དེ་བརྟན་པོ་རི་དབང་རྒྱལ་པོ་ནང་བཞིན་གཡོ་འགུལ་བྱེད་མི་ཐུབ་ཡང་དེ་ནི་གཅིག་གི་ཐེག་པ་དམན་པའི་དགེ་བའི་བཤེས་གཉེན་འཕྲད་པ་ལ་སོགས་པ་དེ་འདྲ་བྱུང་ཡིན་ན་ཡང་རང་ཉིད་ཀྱི་བྱང་ཆུབ་སེམས་དེ་མི་ལྟུང་ཡ། བྱང་ཆུབ་སེམས་དེ་ད་དུང་ཡང་རྦད་དེ་ཡང་བརྟན་དུ་འགྲོ་ཡ་ཅིག་ཡོང་ཡ་གི་ད་ཅིག་གི་དེ་ཐོབ་ཀྱི་རེད་གསུངས། ད་བརྟན་པོ་ཐོབ་ཀྱི་རེད། བྱང་ཆུབ་སེམས་ནི་རྟག་ཏུ་ཐོབ། ད་འོ་དེ་རི་དབང་རྒྱལ་པོ་རྟག་བརྟན་དང་ཟེར་ཡ་གི་ཚེ་འདི་ལ་ཡང་བྱང་ཆུབ་སེམས་དེ་བརྟན་པོ་ཅིག་ཡོང་ཡ་ཡོང་གི་རེད། དེ་ནས་སྐྱེ་བ་སྐྱེ་བ་བརྒྱུད་ནས་དེ་ནས་བྱང་ཆུབ་སེམས་ཐོབ་པ་སྐྱེ་བ་ཅིག་ཡོང་གི་རེད་ཟེར་བ། བྱང་ཆུབ་སེམས་ག་རེ་ཟེར་བ། དེ་བྱང་ཆུབ་སེམས་ནི་རྟག་ཏུ་ཐོབ་ཟེར་ཡ་དེ་སྐྱེ་བ་ཕྱི་མ་ཕན་ཆད་ལ་ཡ་ད་ཚེ་འདིར་བྱང་ཆུབ་སེམས་སྐྱེ་བ་ཙམ་མ་ཟད་སྐྱེ་བ་བརྒྱུད་ནས་དེ་ནས་བྱང་ཆུབ་སེམས་ཐོབ་པ་ཅིག་ཡོང་གི་རེད། དེ་འདྲས་གསུངས་ཡིན་ས་རེད། རེད་བ། བྱང་ཆུབ་སེམས་ནི་རྟག་ཏུ་ཐོབ། དེ་ལ་ཡང་ད་སྤྱོད་འཇུག་དང་སྦྱར་ནས་ཞུས་པས་ན། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་དུ་འགྲོ་བ་ལ། སེམས་ཤིན་སུ་ཡིས་སྒྱིད་ལུག་འགྱུར་ཟེར་ཡ་ཅིག་བྱང་ཆུབ་ད་དེའི་ཁ་ཐུག་ཅིག་ཡོད་བ་ད། སྤྱོད་འཇུག་གི་ཚིག་རེད་བ། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་དུ་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་ཟེར་ད་དེ་ནི་དེ་ལ་ཡང་སྦྱར་ན་འགྲིག་གི་འདུག་བྱང་ཆུབ་སེམས་དེ་འདྲས་ཀྱི་ཚེ་དེ་ལ་ཡང་བྱང་ཆུབ་སེམས་རང་གི་སྐྱེ་བ་མ་ཟད་གཞན་ལ་ཡང་སྐྱེ་བཅུག་པ། དེ་ནས་རང་གི་བྱང་ཆུབ་ཀྱི་སེམས་དེ་ཡང་རྦད་དེ་བརྟན་པོ་རི་དབང་རྒྱལ་པོ་ནང་བཞིན་གཡོ་འགུལ་མེད་པ། དེ་ནས་རྦད་དེ་དེ་འདྲས་ཀྱི་ད་ཅིག་གི་བརྟན་པོ་ཞིག་བཟོས་པ་ཡིན་ན་དེ་ནས་སྐྱེ་བ་འདི་ཙམ་མ་ཟད་སྐྱེ་བ་ནས་སྐྱེ་བ་བྱང་ཆུབ་སེམས་མཚན་ཉིད་ད་ཅིག་གི་བྱང་ཆུབ་སེམས་ཐོབ་ཀྱི་རེད་ཟེར་ཡ་དེ་ད་སྤྱོད་འཇུག་དེ་དང་སྦྱར་ན། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་དུ་འགྲོ་བ་ལ། སེམས་ཤིག་སུ་ཡིས་སྒྱིད་ལུག་འགྱུར་ཟེར་ཡ་གི་ཆོས་དེ་ད་ཅིག་གི་ཚིག་དེ་སྦྱར་བས་ན་འགྲིག་གི་འདུག་ད་སྤྱོད་འཇུག་གི་ཚིག་དེ་བྱང་ཆུབ་སེམས་ཀྱི་རྟ་ཞོན་ནས་ཟེར་དུས་སྤྱིར་བཏང་ང་ཚོ་འོ་ཅིག་གི་ཡུལ་དང་ཡུལ་འགྲོ་བ་ལ་སྔོན་མ་ཡིན་ན་རྟ་ཞོན་ནས་དེ་ནས་རྟ་ཞོན་ཕྱིན་པས་ན་སོ་སོ་གི་བདེ་ནས་བདེ་དུ་སོ་སོ་གི་ཕ་གི་འགྲོ་སའི་ཡུལ་ལ་སླེབས་འགྲོ་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་དཔེ་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་ཞོན་པ་ཡིན་ན་བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེས་པ་ཡིན་ན། ཚེ་འདི་ཙམ་མ་ཟད་སྐྱེ་བ་བརྒྱུད་ནས་བྱང་ཆུབ་སེམས་སྐྱེ་ཡ། དེ་ནས་བདེ་བ་ཟེར་ཡ། བདེ་ནས་བདེ་དུ། བདེ་ནས་བདེ་དུ་ཟེར་དུས་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་བདེ་དུ་བདེ་དུ་འགྲོ་ནས་དེ་ནས་མཐའ་ལ་ཡང་། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་ཅིག་གི་མཐར་ཐུག་ཡང་སངས་རྒྱས་གོ་འཕང་འགྲོ་ཡ་དེ་བྱང་ཆུབ་སེམས་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་ཙང་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཤེས་དེ་ཉིད་མི་གཅིག་ཡིན་ན་སེམས་ཤེས་སེམས་ཡོད་དེ་ཉིད་བྱང་ཆུབ་སེམས་ཤེས་མཁན་གྱི་མི་གཅིག་ཡིན་ན་དེ་བྱང་ཆུབ་སེམས་དེ་མ་བསྒོམས་པ་བྱས་གཞན་ལ་ཡང་མ་སྤེལ་བ་བྱས་བསྡད་པས་ན་ད་རུང་གི་མ་རེད་གསུང་ཡ་ཅིག་རེད་བ། བྱང་ཆུབ་སེམས་རང་གིས་ཡང་ཉམས་ལེན་བྱས་གཞན་ལ་ཡང་བྱང་ཆུབ་སེམས་སྐྱེས་མ་བཅུག་པ་བྱས་སྒྱིད་ལུག་བྱས་བསྡད་བསྡད་པས་ན་མ་འགྲུབ་པ་བྱས་རེད་བ། རྗེས་མ་འགྲུབ་ཟེར་ཡ་ཅིག་སྒྱིད་ལུག་བྱས་བསྡད་བསྡད་པས་ན་ད་དེ་ཐ་མལ་པ་རེད་ཟེར་ཡ་ཅིག་སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། འོ་ཡ་དེ་རྩ་བ་དེ་དང་སྦྱར་ན་འགྲིག་གི་འདུག་འོ་ཡ་དེ་བྱས་དེ་ནས་དེ་ཞུ་གི་ལ། དེ་བས་མི་ཁོམ་འགྲོ་མི་འགྱུར། ཁྲིམས་ཀྱིས་འགྲོ་བ་བཟང་པོ་འགྲོ། སྟོང་པ་ཉིད་ལ་གོམས་པ་ཡིས། ཆོས་རྣམས་ཀུན་ལ་ཆགས་མེད་ཐོབ། ཏག་ཏག་རེད་ད། ལས་རྒྱུ་འབྲས་ལ་དད་པ་རེད་བ། སྐྱེ་བ་སྔ་ཕྱི་ལ་ད་ཡིད་ཆེས་ཀྱི་དད་པ། སྐྱེ་བ་སྔ་ཕྱི་ཡོད་པ་ཡིད་ཆེས་པའི་དད་པ། ལས་རྒྱུ་འབྲས་ཟེར་ནས་བསླུ་བ་མེད་པ་ཡིད་ཆེས་པའི་དད་པ་ཡོད་པ་ཡིན་ན་དེ་ལ་བརྟེན་ནས་ལས་དཀར་ནག་ལྡོག་ལེན་བྱེད་ཡ་ལ་ཡ་ད་ཅིག་ནོར་བ་འཁྲུལ་པ་ཡོང་གི་ཡོད་མ་རེད། ལས་དཀར་པོ་སྒྲུབ་ཡ་ལ་སྒྲུབ་ཐུབ་ཡ་ཅིག་དང་ལས་ནག་པོ་ད་ཅིག་གི་དཀར་པོ་དགེ་བའི་ལས་དེ་སྒྲུབ་ཐུབ་ཡ་དང་མི་དགེ་བའི་ལས་དེ་དོར་ཐུབ་ཡ་དེ་ད་ཅིག་གི་ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་དད་པ་ཡོད་པ་ཡིན་ཙང་ད་དེ་སྤང་བླང་བྱེད་ཡ་དེ་ཡང་དག་པ་ཞིག་བྱེད་ཐུབ་ཀྱི་ཡོད་པ་ཡིན་དུས་ལས་ནག་པོ་དེ་སྤང་གི་ཡོད་རེད། ལས་ནག་པོ་སྤང་གི་ཡོད་པ་ཡིན་དུས་ད་སྐྱེ་བ་ཕྱི་མ་ལ་མི་ཁོམ་པའི་གནས་འགྲོ་གི་རེད་པས་ཟེར་ན་འགྲོ་གི་མ་རེད་བ། མི་ཁོམ་པ་ཟེར་དུས་ག་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་མི་ཁོམ་པ་གསུམ་བྱས། དེའི་སྒང་ལ་མི་ལ་ཡིན་ན་ཡང་ལྟ་བ་ལོག་པ་ཅན་དང་། དེ་ནས་ཆོས་མེད་པའི་ཡུལ་ལ་མཐའ་འཁོབ་ཏུ་སྐྱེ་ཡ་ལ་སོགས་པ། འོ་ད་དེ་འདྲ་ཡོད་བ། མི་ཁོམ་པའི་གནས་བརྒྱད་བཞག་ཡོང་དུས་ག་ལ་ང་ཚོ་ད་ག་རེ་ཟེར་བ་རེད། ད་ལྟ་དེ་བཤགས་པའི་མདོ་ལྟུང་བཤགས་ཀྱི་གཞུང་ནང་ལོགས་ལ་ཡོད་རེད་བ། ད་བཤགས་པའི་མདོ་ལྟུང་བཤགས་ཀྱི་གཞུང་ནང་ལོགས་ག་རེ་ཡོད་ལབ་ན། ག་རེ་ཟེར་ད་དེ། ལྷ་ཚེ་རིང་ངམ་སྐྱེ་བའམ། ལྟ་བ་ལོག་པར་འཛིན་པར་འགྱུར་རམ། སངས་རྒྱས་འབྱུང་བ་ལ་གཉིས་པར་མི་འགྱུར་བར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ་ཟེར། ད་དེ་འདྲའི་མར་བྱས་ནས་མི་ཁོམ་པའི་གནས་བརྒྱད་དེ་མདོ་དེའི་ནང་ལོགས་ལ་མར་ཆ་ཚང་ཅིག་དྲངས་ཡོད་རེད་བ། ད་ཚིག་ཡོད་རེད་བ། དེ་ཡིན་དུས་ད་མི་ཁོམ་པའི་གནས་སྐྱེ་ཡ་ལ་ཡང་དད་པ་མེད་ཙང་། ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་དད་པ་མེད་ཙང་། ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་དད་པ་མེད་པ་ཡིན་ན་བསོད་ནམས་མ་ཡིན་པའི་ལས་དེ་ལྡོག་ཡ་མེད་རེད། ད་ལྡོག་ཡ་མེད། ཐབས་ཤེས་ཟད་པ་རེད། དེ་ཡིན་དུས་ག་ལ། ད་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ་ཡིན་ཙང་བསོད་ནམས་མ་ཡིན་པའི་ལས་ལྡོག་པ་ཡིན་དུས་ག་ལ་འཁོར་བ་ལ་ད་ཅིག་གི་ངན་སོང་གི་གནས་མི་ཁོམ་པའི་གནས་ལས་འགྲོ་གི་མ་རེད། དེ་ནས་ཁྲིམས་བསྲུངས་པ་ཡིན་ན་འགྲོ་བ་བཟང་པོ་འགྲོ། ཁྲིམས་ཀྱིས་འགྲོ་བ་བཟང་པོ་འགྲོ་ཟེར་དུས་ག་ལ། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་མཚོན་པའི་ད་མི་དགེ་བཅུ་སྤོང་ཚུལ་ཁྲིམས་དེ་ས་གཞི་འདྲ་བོ་ཅིག་རེད། དེའི་སྒང་ནས་ཡང་ད་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་དེ་འདྲའི་ཞུས་བྱས་ནས། དེ་ནས་མིག་གི་འབྲས་བུ་ནང་བཞིན་བསྲུངས་པ་ཡིན་ན་དེ་ནས་བདེ་འགྲོར་འགྲོ། འགྲོ་བ་བཟང་པོ་ལ་འགྲོ་གི་རེད། བདེ་འགྲོ་འགྲོ་གི་རེད། སྟོང་པ་ཉིད་ལ་གོམས་པ་ཡིས། ཆོས་རྣམས་ཀུན་ལ་ཆགས་མེད་ཐོབ་ཟེར་དུས་ག་ལ། ད་སྟོང་པ་ཉིད་ཟེར་དུས་ག་ལ་ད་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་ཆགས་བསྡད་ཡོད་རེད། སྐྱོན་ཐམས་ཅད་ཀྱི་གཉེན་པོ་ཆགས་ཡོད་རེད། སྟོང་ཉིད་གོམས་པ་ལ་བརྟེན་ནས་དེ་ནས། སྟོང་པ་ཉིད་གོམས་པ་ལ་བརྟེན་ནས་དེ་ནས་ཆོས་ལ་ཆགས་མེད་ཐོབ་ཟེར་དུས་ག་ལ་ཚེ་འདི་ལ་ཡང་ཆགས་ཡོད་མ་རེད། རེད་བ། ཚེ་འདི་གི་ལུས་ལོངས་སྤྱོད་ག་རེ་ཡོད་ན་ཡང་དེ་ལ་ཡང་ཆགས་པ་མེད་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སྟོང་ཉིད་ཀྱིས་ཉོན་མོངས་ཐམས་ཅད་ལ་གནོད་ཀྱི་ཡོད་རེད། ད་འདོད་ཆགས་ལ་གནོད་ཀྱི་ཡོད་རེད། ཞེ་སྡང་ལ་གནོད་ཀྱི་ཡོད་རེད། འདོད་ཆགས་དང་ཞེ་སྡང་གཉིས་ལ་ཡང་སྟོང་ཉིད་རྟོགས་པའི་བློ་དེ་གི་གནོད་སྟངས་དེ་ག་རེ་རེད་ཟེར་ན། ད་འདོད་ཆགས་ཞེ་སྡང་གཉིས་ཀྱི་རྩ་བ་འདྲ་བོ་དེ་ག་རེ་རེད་ཟེར་ན། མ་རིག་པ་བདེན་འཛིན་ཟེར་ཡ་དེ་རེད། མ་རིག་པ་བདེན་འཛིན་ཟེར་ཡ་དེ་སུས་གནོད་ཀྱི་ཡོད་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ། མ་རིག་པ་དེ་དང་འཛིན་སྟངས་འགལ་བའི་བློ་དེ་གཉིས་ཀྱིས་བདེན་འཛིན་ལ་གནོད་ཀྱི་ཡོད་པ་ཡིན་དུས། དེའི་རྩ་བ་ལ་གནོད་ན་ཡལ་ག་ལ་གནོད་ཡ་ཡོད་པ་ཐག་ཆོད་པ་རེད་བ། དཔེར་ན་ང་རང་ཚོ་ཤིང་སྡོང་འདྲ་བོ་ཆ་བཞག་པ་ཡིན་ན། རྩ་བ་དེ་ཚིག་པ་ཡིན་ན་དེ་ནས་ཡལ་ག་ཚིག་འགྲོ་ཡ་དེ་ཁོ་ཆོས་ཉིད་རེད་དོ། ང་ཚོ་ཤིང་སྡོང་འདྲ་བོ་ཅིག་བཀོག་དགོས་དུས། ཤིང་སྡོང་རྩ་བཀོག་འདྲ་བོ་བྱེད་དགོས་དུས། ད་དེ་བཀོག་མ་ཆོག་པ་དང་དེ་འདྲའི་ཡོད་པ་ཡིན་ན། ད་ཐབས་ཤེས་བྱེད་ཀྱི་འདུག་བ། འགའ་ཤས་ཀྱིས་ཐབས་ཤེས་བྱས་ནས་ཆུ་དེ་ཤིང་སྡོང་དེ་རྩ་བ་ལ་ཆུ་ཚ་པོ་དེ་འདྲ་བླུགས་བཞག་པ་ཡིན་ན། དེ་ནས་ཤིང་སྡོང་རྩ་བ་རུལ་ནས་རིལ་འགྲོ་གི་འདུག་བ། འོ་དེ་རེད། ད་ཤིང་སྡོང་དེ་རྦད་དེ་སྐྱེ་ཡ་མེད་པ་བཟོ་དགོས་ཀྱི་ཡོད་ན། ས་བརྐོས་ནས་རྩ་བ་དེ་བརྐོ་ཡ་རེད་མ་གཏོགས། ཡལ་ག་གཏུབ་ནས་ཤིང་སྡོང་མེད་པ་བཟོ་ཡ་གི་ཐབས་ཤེས་མེད་པ་རེད་བ། དེ་ནང་བཞིན་བྱས་ནས་སྟོང་པ་ཉིད་གོམས་པའི་བློ་དེ་ཡོད་པ་ཡིན་ན། དེ་ནས་འདོད་ཆགས་ཞེ་སྡང་གཉིས་མེད་པ་བཟོ་ཐུབ་ཀྱི་ཡོད་རེད། དེ་ནས་སྟོང་པ་ཉིད་མ་གོམས་པའི། ད་སྟོང་པ་ཉིད་གོམས་པའི་བློ་མེད་པ་བྱས། ཆགས་སྡང་གཉིས་ཀྱི་ཉེས་དམིགས་རེ་བསམ། དེའི་གཉེན་པོ་གོམས་པ་ཡིན་ན། འདོད་ཆགས་ཞེ་སྡང་གཉིས་རྩ་བ་ཉིད་ནས་མེད་པ་བཟོ་ཐབས་མེད་པ་རེད། དེ་ཡིན་དུས་ག་ལ། སྟོང་པ་ཉིད་གོམས་པ་ལ་བརྟེན་ནས་ཆོས་རྣམས་ཀུན་ལ་ཆགས་མེད་ཐོབ་ཟེར་དུས་ག་ལ། ད་ག་རེ་ཟེར་བ། ད་འདོད་ཆགས་ཞེ་སྡང་ལ་སོགས་པའི་གི་མི་མཐུན་པའི་ཕྱོགས་དེ་ཚོ་གང་ག་ཕར་བསྒྲིབས་ནས། དེ་ནས་ཅིག་གི་ག་རེ་ཟེར་བ་རེད་ད། འདོད་ཆགས་དང་ཞེ་སྡང་གཉིས་ཀྱི་ད་ཡུལ་དེ་ཚོ་ལ་ཡང་ད་ཅིག་གི་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་ཆགས་པ་སྐྱེ་ཡ་དང་ཞེ་སྡང་སྐྱེ་ཡ་དེ་ཚོ་མེད་པ་བྱེད་ཡ་ཅིག་ཡོང་གི་རེད་གསུང་ཡ་ཅིག་རེད་བ། ཀུན་ལ་ཆགས་མེད་ཐོབ། འོ་ཡ། དེ་ནས་རྩ་བ་དེ་བཞི་རེད་བ། འོ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ། གཡོ་མེད་པས་ནི་དྲང་བདེན་ཐོབ། སེམས་དཔའ་ཆེ་བས་བློ་གྲོས་ཐོབ། བཀུར་སྟི་ཆེ་བས་དོན་རྟོགས་ལྡན། དེ་ནས་ག་རེ་ཟེར། ཆོས་སྲུང་ཤེས་རབ་ཅན་དུ་འགྱུར། ད་དེ་ཡིན་དུས་ཡང་གཡོ་བ་མེད་པ་ཟེར་ན་གཡོ་སྒྱུ་མེད་པ་རེད་བ། ང་ཚོ་གཡོ་སྒྱུ་མེད་པ་ཟེར་ད། ག་རེ་ཟེར་བ་རེད། ད་ཀུན་བཏུས་ནང་ལོགས་ལ་གཡོ་དང་སྒྱུ་བྱས་ནས། ཉེ་བའི་ཉོན་མོངས་20་ནང་གཡོ་དང་སྒྱུ་ཟེར་གྱི་གཉིས་ཡོང་གི་རེད་བ། ད་ཉོན་མོངས་20་ནང་ལོགས་གཡོ་སྒྱུ་ཟེར་ང་ཚོ་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད། གཡོ་ལབ་དུས་དེ་མ་རེད་ད། གཡོ་ལབ་དུས་ག་ལ་གཡོ་སྒྱུ། རང་ལ་ཡོན་ཏན་མེད་བཞིན་དུ། འོ་ད་དེ་ཡོན་ཏན་ཡོད་པར་སྟོན་པའི་གི། ད་ཅིག་གི་ཡོན་ཏན་ཡོད་པར་སྟོན་ཡག་གི་སྟོན་པའི་གི་ད་ཉོན་མོངས་ཅིག་ཆགས་བསྡད་ཡོད་རེད། ད་གཡོ་ཟེར་དུས་ག་ལ་དེ་འདྲ་ཅིག་ཡིན་ས་ཡོད། ད་གང་ལྟར་རང་རྒྱུད་ལ་ཡང་ཅིག་གི་དག་པ་མེད་པ་དང་ཡོན་ཏན་མེད་པ་དང་དེ་འདྲ་ཡོད་པ་ལ་ཡོད། དག་པ་མེད་པ་ཡོན་ཏན་མེད་ན་ཡང་ཡོད་མདོག་མདོག་བྱས་ཡོད་རེད། མི་ལ་མགོ་སྐོར་བཏང་ཡག་ཅིག་རེད་བ། དཔེར་ན་ང་ཚོ་དེ་འདྲ་ཡིན་དགོས་རེད་བ། དཔེར་ན་སྔོན་མ་དེ་འདྲ་ད་ཅིག་ང་ཚོ་གི་མངོན་པ་མཛོད་ཅིག་གི་ཁྲིད་པའི་སྐབས་ལ་ཡང་ལྷ་ཡི་དབང་པོ་ཚངས། ད་ལྷ་ཡི་དབང་པོ་ཚངས་པ་ཟེར་བ་རེད། ཚངས་པ་རེད་བ། ཚངས་པ། ཚངས་པ་ལ་ཡང་ད་འཇིག་རྟེན་ནང་ལོགས་ལ་བཤད་ཡོང་དུས་མུ་སྟེགས་པའི་གཞུང་ལ་བཤད་པས་ན་ཚངས་པས་ཀྱི་འཇིག་རྟེན་བཀོད་པ་རེད་ཟེར་ལབ་ཀྱི་ཡོད་རེད་བ། ཚངས་པས་འཇིག་རྟེན་བཀོད། དབང་ཕྱུག་གིས་འཇིག་རྟེན་བཤིག་ཟེར་བྱས་པ་འདི་འདྲ་ལབ་ཀྱི་འདུག་བ། འོ་ཚངས་པས་འཇིག་རྟེན་བཀོད་པ་ལབ་དུས་མི་གཅིག་གིས་སྐད་ཆ་དྲིས་རེད་ཟེར་བ། ཚངས་པ་ལ་ཡང་ཁྱེད་རང་གིས་འཇིག་རྟེན་བཀོད་པ་ཡིན་དུས་ག་འདྲ་སེ་བཀོད་པ་རེད། འཇིག་རྟེན་ག་འདྲ་སེ་བཀོད་པ་རེད་ལབ་དུས་དེ་ལ་ཡང་ལན་ག་རེ་རྒྱག་རེད། ང་ནི་ཚངས་པའོ། ཚངས་པ་ཆེན་པོའོ་ཞེས་ལབ་མ་གཏོགས་ལན་རྒྱག་ཐུབ་ཡོད་མ་རེད། འོ་དེ་ཚོ་རེད། དེ་ལ་གཡོ་སྒྱུ་རེད། ད་ང་དགའ་རོགས་ཅིག་ཤེས་ཀྱི་ཡོད་མདོག་མདོག་བྱེད་ཀྱི་ཡོད་རེད། ད་ཤེས་ཀྱི་ཡོད་མ་རེད། འཇིག་རྟེན་བཀོད་སྟངས་འཇིག་རྟེན་ཆགས་སྟངས་དེ་ཤེས་ཀྱི་ཡོད་མ་རེད། ཅིག་ཡིན་ན་ཡང་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ང་ནི་ཚངས་པའོ། ཚངས་པ་ཆེན་པོའོ། དེ་ནང་བཞིན་བྱས་ནས་ང་ཚོ་མི་ང་རང་ཚོ་འདྲ་བོ་ཡིན་ནའི་མ་ཤེས་པ་ཅིག་ལ་ཤེས་ཀྱི་ཡོད་མདོག་མདོག་མེད་པ་ཅིག་ལ་ཡོད་མདོག་མདོག་བྱས། ཕ་རོལ་པོ་ལ་ཡང་ཅིག་གི་ཡོད་པར་སྟོན་ཡ་དང་ཕ་རོལ་པོ་ཡང་ཡིད་ཆེས་སླེབས་འཇུག་ཡ་རེད་བ། དེ་འདྲས་ཅིག་མགོ་སྐོར་བཏང་ཡ་ཅིག་ཡོད་རེད་བ། འོ་དེ་ལ་གཡོ་སྒྱུ་ཟེར་གྱི་འདུག་ད་དེ་འདྲས་ཅིག་ཡིན་ས་ཡོད། ད་དེ་ཀུན་བཏུས་ནང་ལོགས་ལ་གཡོ་དང་སྒྱུ་གི་མཚན་ཉིད་རེ་རེ་ནས་བཞག་ཡོད། ད་དེ་ཡག་པོ་ཅིག་གསལ་པོ་དྲན་གྱི་འདུག་ད་གོང་ད་ལྟ་དོན་དག་ངོ་མ་མི་ལ་མགོ་སྐོར་བཏང་ཡ་དེ་རེད། མི་ལ་ཡོད་མདོག་མདོག་བྱས། མེད་མདོག་མདོག་བྱས་རེད་བ། སྐྱོན་ཡོད་ནས་ཡང་ མེད་དོན་དུ་བྱེད། ཡོན་ཏན་མེད་ནས་ཡོད་དོན་དུ་བྱེད། འོ་ད་དེ་འདྲའི་གི་ཆ་ནས་ཕ་རོལ་པོ་འཁྲུལ་འཇུག་ཡ་ཅིག་ཡོད་རེད་བ། འཁྲུལ་འཇུག་པ་བྱེད་མཁན་གྱི་ད་ཉོན་མོངས་ཅིག་རེད། དེ་གཡོ་ཟེར་ཏེ། དེ་མེད་པས་དྲང་བདེན་ཐོབ། གཡོ་སྒྱུ་མ་བྱས་པ་བྱས། སོ་སོ་གི་གང་ཡོང་ཅི་ཡོང་ཡོད་པ་དེ་ཕར་སྟོན་ཐུབ་ཡ། སྐྱོན་ཡོད་ན་སྐྱོན་ཡོད་པ་བཤད་ཐུབ་ཡ། ཡོན་ཏན་ཡོད་ན་ཡོན་ཏན་ཡོད་པ་བཤད་ཐུབ་ཡ། ཡོན་ཏན་ཡོད་ནའི་མེད་ལབ་དགོས་མ་རེད། སྐྱོན་ཡོད་ན་ཡང་སྐྱོན་ཡོད་ན་ཡང་མེད་ལབ་དགོས་མ་རེད་རོ། འོ་ད་དེ་འདྲ་མེད་པ་དྲང་པོ་དྲང་བཞག་བྱས་པས་ན་སྐྱེ་བ་བརྒྱུད་ནས། དེ་ནས་སྐྱེ་བ་བརྒྱུད་ནས་ག་རེ་ཡོང་གི་རེད་ཟེར་ན། སོ་སོ་ལ་ཡང་དྲན་པ་བརྟན་པོ་ཞིག་ཐོབ་ཀྱི་རེད། ད་ང་ཚོ་དྲན་པའི་ཡོན་ཏན་དེ་གཡོ་སྒྱུ་མེད་པ་བྱེད་ཡ་དེ་ཡིན་ས་རེད་བ། ད་དྲན་པའི་རྒྱུ་འདྲ་བོ་དེ། དྲན་པ་བརྟན་པོ་མི་འདུག་ལབ་ཡ་བྱེད་བ། ང་ཚོ་དྲན་པ་བརྟན་པོ་མི་འདུག་དྲན་པ་བརྟན་པོ་མི་འདུག་ལབ་ཡ་དེ་ད་གཡོ་སྒྱུ་སྤང་དགོས་ཀྱི་ཟེར་བ། གཡོ་སྤང་དགོས་ཀྱི་འདུག་བ། གཡོ་སྤངས་པ་ཡིན་ན་ད་གཡོ་རེད་བ། མེད་པ་ཅིག་ལ་ཡོད་དོན་དུ་ཕྱིན་བརྟན་པོ་ཞེ་དྲག་མི་འདུག་བ། འོ་དེ་འདྲའི་བྱས་པ་ཡིན་དབང་གིས་དེ་ནས་དྲན་པ་བརྟན་པོ་མེད་པ་ཆགས་འགྲོ་ཡ་དེ་ད་གཡོ་བྱས་པའི་འབྲས་བུ་རེད་འདུག་བ། དེ་ཡིན་དུས་ད་སོ་སོ་ཚེ་འདི་ལ་ཡ་གཡོ་དེ་ཕར་སྤངས་པ་ཡིན་ན་སྐྱེ་བ་བརྒྱུད་ནས་དེ་ནས་དྲན་པ་བརྟན་པོ། དེ་ནས་ཅིག་གིས་ཤེས་པ་དེ་མ་བརྗེད་པ་བྱེད་ཡ་ཅིག་དྲན་རྟེན་དེ་ཐོབ་ཀྱི་རེད། ཐོབ་པ་རེད། དེ་ནས་སེམས་པར་བྱེད་པའི་བློ་གྲོས་ཐོབ་ཟེར། སེམས་པ་ཟེར་དུས་ང་ཚོ་བརྟག་དཔྱད་བྱེད་ཡ་དེ་རེད་བ། བརྟག་དཔྱད་བྱེད་ཡ་དེ་རེད་བ། བརྟག་དཔྱད་བྱས། ང་ཚོས་ཐོས་བསམ་སྒོམ་གསུམ་གསུང་གི་ཡོད་རེད། ཐོས་པ་བྱས་པའི་གི་དོན་དེ་ལ་ཡ་བསམ་བློ་བཏང་བརྟག་དཔྱད་བྱས། བརྟག་དཔྱད་བྱས་པས་ན་དེ་ནས་དེ་འདྲས་ཅིག་འདུག་བསམ་པའི་གི་ངེས་པ་རྙེད་པའི་བློ་གྲོས་ཤེས་རབ་ཅིག་ཐོབ་ཀྱི་ཡོད་རེད་བ། དེ་ད་སེམས་པར་བྱེད་པའི་བསམ་བློ་བཏང་ཡ་དེ། ཤེས་རབ་ཐོབ་ཡ་དེ་བསམ་བློ་བཏང་ཡ་དེ་རེད་དོ། ད་དེ་ཡིན་དུས། ནམ་རྒྱུན་ང་ཚོ་དེ་གསུང་གི་ཡོད་རེད་བ། ད་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་དཔལ་དབྱངས། ཤེས་རབ་ཀྱི་ལྷ་ལྷ་མོ་དབྱངས་ཅན་མ་ཟེར། ང་ཚོ་ནམ་རྒྱུན་ཤེས་རབ་སྒྲུབ་སྐོར་དེ་འདྲའི་ལྷ་མོ་དབྱངས་ཅན་མའི་ཐོག་ནས་སྒྲུབ་ཡ་དང་། རྗེ་བཙུན་འཇམ་དཔལ་དབྱངས་ཐོག་ནས་ཤེས་རབ་སྒྲུབ་ཡ་ཅིག་ཡོད་རེད་བ། ད་དེ་སྒྲུབ་དགོས་མི་འདུག་དངོས་གནས་བྱས་ན་ད་ཤེས་རབ་སྒྲུབ་ཡ་གི་རྒྱུ་དེ་ག་རེ་ཟེར་ན་བསམ་བློ་བཏང་ཡ་དེ་རེད་གསུངས་འདུག་བསམ་བློ་བཏང་ཡ་དེ་རེད། དཔྱད་པ་བྱེད་ཡ་དེ་རེད། དཔྱད་པ་བྱེད་པ་ཡིན་ན་བློ་གྲོས་ཐོབ། དེ་ནས་བཀུར་སྟི་བྱེད་པའི་དོན་ལྡན་ཐོབ་ཟེར། བཀུར་སྟི་བྱེད་པའི་དོན་ལྡན་ཐོབ་ཟེར་དུས་དོན་ལྡན་ག་རེ་ཟེར། བཀུར་སྟི་བྱེད་པའི་དོན་ལྡན་ག་རེ་ཟེར། བཀུར་སྟི་བྱེད་པའི་དོན་རྟོགས་ལྡན། ཏག་ཏག་འདུག་བཀུར་སྟི་བྱེད་པ་ཟེར་དུས་ག་ལ། དམ་པའི་ཆོས་དང་དམ་པའི་ཆོས་སྨྲ་བ་ལ་ཡང་གུས་ཞབས་བྱེད་ཡ། ཆོས་ལ་ཡང་གུས་ཞབས་བྱེད་ཡ། རེད་བ། སངས་རྒྱས་པའི་གསུང་རབ་ལ་གུས་ཞབས་བྱེད་ཡ། དེ་གསུང་རབ་དེ་དོན་ངོ་སྤྲོད་བྱེད་མཁན་གྱི་ཆོས་སྨྲ་བ་ལ་གུས་ཞབས་བྱས་པས་དེ་ནས་རང་ཉིད་ཀྱི་ཆོས་ཀྱི་དོན་དག་གང་ཡིན་པ་དེ་རྟོགས་པ་ཡོང་གི་རེད། ཆོས་དེ་དང་དེ། རེད་བ། དེ་ཡིན་དུས་རྗེ་རིན་པོ་ཆེ་གི་ལམ་རིམ་ནང་ལོགས་ལ་བསམ། ག་རེ་ཟེར་བ། ཟེར་ན་ཚིག་མི་ཟིན། བསམ་ན་དོན་མི་གོ། སྒོམ་ན་རྒྱུད་ལ་མི་སྐྱེ་བའི་སྐབས་སུ། དེ་ནས་གསོལ་བ་བཏབ་པ་དེ་གདམས་ངག་ཡིན་གསུང་ཡ་བྱོས་བ། དཔེ་དེ་ནང་བཞིན་བྱས་ནས། ཟེར་ན་ཚིག་མི་ཟིན་ཟེར། ང་ཚོ་དཔེ་ཆ་ཟིན་གྱི་རེད་བ། དཔེ་ཆ་ཟིན་པའི་སྐབས་ལ་ཉི་མ་གཅིག་ནང་ལོགས་ལ་ཡང་དཔེ་ཆ་གཅིག་ཤོ་ལོ་ཀ་ཡ་དེ་འདྲའི་ཟིན་མ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། འགའ་ཤས་ལ་ཟིན་མ་ཟིན། ད་ཟིན་པ་ཡིན་ན་ཡང་གལ་ཏེ་ཚིག་འདྲ་བོ་ཟིན་པ་ཡིན་ན་དོན་དག་བསམ་བློ་བཏང་ཡོང་དུས་ཧ་མ་གོ། ད་དོན་དག་འདྲ་བོ་ཏོག་ཙམ་ཕྲན་བུ་འདྲ་བོ་ཧ་གོ་ནས་དེ་བསྒོམས་པ་ཡིན་ན་རྒྱུད་ལ་མི་སྐྱེ་བའི་སྐབས་སུ་དེ་ནས་བླ་མ་ལ་གསོལ་བ་བཏབ་དགོས། མན་ངག་ཡིན་གསུངས་པ་ནང་བཞིན་བྱས་ནས། དེ་ནས་བླ་མ་ལ་ཡང་གུས་ཞབས་བྱེད་ཡ་དང་། བླ་མ་ལ་ཡང་བཀུར་སྟི་བྱེད་ཡ་དང་། བླ་མ་ལ་དྲན་ཡ། བླ་མ་དྲན་ཡ་ལ་སོགས་པ་ད་དུས་སུ་དེའི་དོན་སྟོན་ཡ་གི་ད་ཐབས་ཤེས་ཡག་ཤོས་དེ་དེ་རེད་དོ། ཆོས་སྨྲ་བ་ལ་ཡང་གུས་ཞབས་བྱེད་ཡ་དེ། རེད་བ། ཆོས་སྨྲ་བ་ལ་གསོལ་བ་བཏབ་ཡ་དེ། བླ་མ་ལ་གསོལ་བ་བཏབ་པ་གོང་ན་མེད་གསུངས་པ་ནང་བཞིན་བྱས་ནས། རེད་བ། བཟླས་བརྗོད་བྱེད་པ་མང་། ད་རྒྱལ་བ་རྒོད་ཚང་པའི་གསུང་ནང་ལོགས་ལ། བཟླས་བརྗོད་བྱེད་པ་མང་ལགས་ཏེ། བཟླས་བརྗོད་བྱེད་པ་མང་ལགས་ཏེ། གསོལ་བ་འདེབས་པ་གོང་ན་མེད་གསུང་ཡ་ཆེ། བཟླས་བརྗོད་དེ་བླ་མ་ཡི་དམ། ད་ཡི་དམ་ལྷ་ཚོགས་ལ་སོགས་པ་གི་གཟུངས་སྔགས་བསག་ཡ་ལ་སོགས་པ་བཟླས་པ་མང་པོ་བསག་ཡ་ཅིག་འདུག་ཅེས། ཡིན་ན་ཡང་རང་གི་རྩ་བའི་བླ་མ་ལ་གསོལ་བ་བཏབ་པ་དེ་ད་དེ་ལ་ལྷག་གི་ད་ཅིག་གི་བཟླས་བརྗོད་བྱེད་ཡ་མི་འདུག་གསུང་ཡ་ཅིག་ད་རྒྱལ་བ་རྒོད་ཚང་པའི་གསུང་ན་དེ་འདྲ་བརྗོད་ཡ་རེད། དེ་ནང་བཞིན་བྱས་ནས་ད་ལྟ་རྩ་བ་ནང་དོན་ཡོང་འདུག་བླ་མ་ཆོས་དང་ཆོས་སྨྲ་བ་ལ་གུས་ཞབས། རེད་བ། ཆོས་སྨྲ་བ་ལ་གསོལ་བ་བཏབ་ཡ། ཆོས་སྨྲ་བ་ལ་ད་ཅིག་གི་ཆོས་སྨྲ་བ་གི་ད་ཅིག་གི་ཆོས་སྨྲ་བ་ལ་བཀུར་སྟི་བྱེད་ཡ་ལ་སོགས་པ་དེ་འདྲ་བྱས་པས་ན་དོན་རྟོགས་ལྡན། དོན་རྟོགས་པ་ཅིག་ཡོང་གི་ཡོད་རེད། ཆོས་སྲུང་ཤེས་རབ་ཅན་དུ་འགྱུར། ཆོས་སྲུང་། ཆོས་སྲུང་ཤེས་རབ་ཅན་དུ་འགྱུར་ཟེར་དུས་ཆོས་སྲུང་ཟེར་དུས་དེ་ཡིན་གྱི་རེད་ད། ཐོས་པའི་དོན་དེ། སློབ་སྦྱོང་བྱས་པའི་དོན་དེ། གཅིག་གི་བསམ་བློ་བཏང་ཡ་དེ་ཆོས་སྲུང་ཟེར་དུས་བསམ་བློ་བཏང་། དེ་ནས་བསམ་བྱུང་གི་དོན་དག་འདྲ་བོ་ཅིག་བསམ་བྱུང་གི་ད་ཅིག་གི་ཐོས་པའི་གི་ཆོས་དེ་གསུངས་པ་མ་བརྗེད་པ་བྱས་རེད་བ། དཔེར་ན། སངས་རྒྱས་ཀྱི་གསུང་རབ་ནང་ཡོད་པ་དེ་ཧ་གོ། དེ་ནས་བླ་མ་གིས་གསུངས་པ་དེ་ཧ་གོ་བ་ཡིན་དུས་དེ་མ་བརྗེད་པ་ཞིག་བརྟག་དཔྱད་བྱེད་ཡ་དེ་ལ་ཆོས་སྲུང་ཟེར་བཞག་ཆོག་མིན་འགྲོ། ཆོས་སྲུང་བ་དེ་མ་བརྗེད་པ་བྱེད་ཡ། ད་ང་ཚོ་ཡིན་ན། བླ་མའི་སྐུ་མདུན་ནས་གསུང་ཆོས་ཅིག་ཉན། དེ་ནས་དཔེ་ཆ་ཞིག་ལྟ་བཞག་པ་དེ་ལ་ད་ཅིག་ལྟ་བ་ལྟ་བ་རང་རེད། ཉན་པ་དེ་ཉན་པ་རང་མ་གཏོགས་དེ་ལ་བསམ་བློ་བཏང་ནས་མ་བསྡད་པ་ཞིག་གཡུག་བཞག་དུས་དེ་ནས་རྗེས་ལ་ཡ། དྲན་པ་སྐྱེ་ཡ་ཅི་མི་འདུག་ད་ཅིག་ཤེས་རབ་སྐྱེ་ཡ་ཅིག་ད་ཕར་བཞག་ད་རེད་བ། ད་ཅིག་གང་ཡང་བཤད་ཡ་མེད་དེ་ཡིན། བླ་མས་ག་རེ་གསུངས་འདུག་ཟེར་དུས་གོ་ནི་གོ་བསྡད་ཡོད་རེད། ཡིན་ནའི་དེ་བསམ་བློ་མ་བཏང་པ་ཡིན་ཚུལ་རྣམས་བསམ་བློ་མ་བཏང་པ་བྱས་རྗེས་ལ་ཡ་སོ་སོ་གིས་ཅག་ང་ཚོ་ ཅིག་གི་བསམ་པ་མ་བྱས་པ་ཡིན་ཙང་དེ་ནས་ཤེས་རབ་ཅིག་དེ་ཡོང་ཡོད་མ་རྗེས་སུ་རོ། ད་ཡིན་དུས་ཤེས་རབ་བྱས་པ་ཡིན་ཙང་བསམ་བློ་བཏང་པ་ཡིན་ཙང་དེ་ནས་ཤེས་རབ་ཅན་དུ་འགྱུར། ཤེས་རབ་ཅན་དེ་ནི་མཁས་པ་ཆགས་འགྲོ་བས་རེད་བ། མཁས་པ་ཆགས་མཁས་པའི་ཡོན་ཏན་དང་ལྡན་པ་ཅིག་ཡོང་གི་རེད་གསུང་གི་ཡིན་ས་རེད། ཆོས་སོང་ཤེས་རབ་ཅན་དུ་འགྱུར། ད་དེ་ཡན་ཆད་ཀྱི་རྩ་བ་འདི་ནང་ལོགས་ལ་དེ་གསུངས་འདུག་གཡོ་སྒྱུ་བྱེད་རྒྱུ་ཡོད་མ་རེད། དེ་ནས་བསམ་བློ་བཏང་དགོས་ཀྱི་རེད། དེ་ནས་ཆོས་དང་ཆོས་སྨྲ་བ་ལ་གུས་ཞབས་བྱེད་དགོས་ཀྱི་རེད། དེ་ནས་ཐོས་པའི་དོན་དེ་མ་བརྗེད་པ་བྱེད་ཡ་དེ་གལ་ཆེན་པོ་རེད། འོ་དེ་གསུང་ཡ་དེ་བྱེད་རོགས། དེ་ཡིན་ས་རེད། དེ་ནས་དེ་གཞུག་གུ་དེ་ལ་ཆོས་ཉན་པ་དང་སྦྱིན་པ་དག་སྒྲིབ་པ་མེད་པར་བྱེད་པ་ཡིས། སངས་རྒྱས་རྣམས་དང་འགྲོགས་པ་ཉིད། མྱུར་དུ་ག་ས་འདོད་པ་མྱུར་དུ་ཐོབ་པར་འགྱུར། ད་ཆོས་ཉན་པ་ཟེར་དུས་སུའི་སྐུ་མདུན་ནས། བླ་མའི་སྐུ་མདུན་ནས་ཆོས་ཉན་པ། ཉན་པའི་སྐབས་སུ་ཆོས་ཉན་པ་དང་ཆོས་སྦྱིན་པ་བྱེད་པའི་ཚེ་ས། ད་བླ་མའི་སྐུ་མདུན་ལ་ཡང་རང་ཉིད་ཀྱིས་ཆོས་ཉན་ཡོང་དུས་ཆོས་ཉན་པ་བྱེད། འོ། ད་ཆོས་ཉན་པའི་སྐབས་དེ་ལ་ཡང་ད་ཀུན་སློང་གི་ཆ་ནས་ང་ཚོ་བླ་མ་ལ་ཡང་ད་ཅིག་གི་དད་པ་དྲག་པོའི་སྒོ་ནས་ཆོས་ཉན་པ་བྱེད། དེ་ནས་ཕར་མི་ལ་ཕར་ཆོས་བཤད་པའི་སྐབས་ལ། ད་བླ་མའི་སྐུ་མདུན་ནས་ཆོས་ཉན་ཡོང་དུས་ཀུན་སློང་གི་སྐྱོན་མ་གོས་པ་བྱེད་རེད་བ། ཀུན་སློང་གི་སྐྱོན་ག་རེ་རེད། བླ་མའི་སྐུ་མདུན་ནས་ཆོས་ཉན་ནས་ད་ལྟ་ང་ཚོ་ལམ་རིམ་ཆེན་པོ་ནང་ལ་དེ་ལ་དཔེ་སྦྱར་ནས་སྣོད་ཁ་སྦུབ་པ། སྣོད་ཞབས་རྡོལ་བ། སྣོད་དྲི་མ་ཅན་ཟེར་གྱི་འདུག་ད་སྣོད་དྲི་མ་ཅན་ཟེར་ཡ་མ་ཡིན་པ། དཔེར་ན་སྣོད་དྲི་མ་ཅན་ཟེར་དུས་ག་ལ། ང་རང་ཚོ་ཟས་འདྲ་བོ་ཅིག་ཁ་ལག་འདྲ་བོ་ཅིག་བཟོ་ས་བཟོས་ནས་སྣོད་དྲི་མ་ཅན་ནང་བླུགས་པ་ཡིན་ན་དེ་ཟ་ཡ་ལོག་གི་མ་རེད། མ་འོངས་པ་ལ་ཁ་ལག་ཟ་ཡ་མེད་པ་བཟོས་བཞག་རེད། དྲི་མ་དེ་གིས་ཁ་ལག་བཙོག་པ་བཟོས་བཞག་རེད་བ། དཔེ་དེ་ནང་བཞིན་བྱས་ནས་བསམ་བློ་ནང་ལོགས་ལ་བླ་མའི་སྐུ་མདུན་ནས་ཆོས་ཉན་ནས་ངས་གཞན་ལ་བཤད་དགོས། གཞན་ལ་ཕར་འཆད་ཡ་དང་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་ནོར་བ་རེད་དེ་རེད། ཆོས་དེ་དྲི་མ་ཅན་ཆགས་ཡོད་རེད། ཆོས་ཉན་དེ་ག་རེ་ཆེད་དུ་ཉན་དགོས་རེད་ཟེར་ན་བླ་མ་དང་འདྲ་བ་ཅིག་ཡོང་ཡག་གི་ཆེད་དུ་རེད་བ། ང་རང་ཡང་རྒྱུད་དག་པ་ཡོང་ཡག་གི་ཆེད་དུ་ཆོས་ཉན་དགོས་རེད་མ་གཏོགས་བླ་མའི་སྐུ་མདུན་ནས་ཆོས་ཅིག་ཉན་དེ་མི་ལ་ཕར་བཤད་དགོས་བསམ་པ་ཅིག་དེ་ཡང་ང་གྲགས་པ་ཡོང་ཡག་གི་ཆེད་དུ་བྱེད་དགོས་བསམ་པ་ཅིག་རེད་བ། ང་ལ་མི་གཞན་གྱི་བཀུར་སྟི་དང་མི་གཞན་གྱི་ཅིག་གིས་ད་ག་རེ་ཟེར་དགོས་རེད། ལོངས་སྤྱོད་ཐོབ་ཡག་གི་ཆེད་དུ་ཉན་དགོས་བསམ་པ་ཡིན་ན་ཀུན་སློང་དྲི་མ་ཅན་ཆགས་རེད། དེ་ཡང་དོར་དགོས་ཀྱི་རེད། དེ་ནས་ཆོས་ལ་གཞན་ལ་བཤད་པའི་སྐབས་སུ་དེ་ནས་དཔལ་འབྱོར་དང་ལོངས་སྤྱོད་དང་དེ་འདྲའི་རག་གི་རེད་བསམ་པ་རེད་བ། ད་ང་ཚོ་མ་ཆོས་བཤད་མཁན་ཡིན་ན་ཆོས་བཤད་པའི་སྐབས་ལ་སྦྱིན་པ་བྱེད་པའི་སྐབས་ལ་ཡང་ཀུན་སློང་དེ་བྱས་པ་ཡིན་ན་དེ་ནོར་བ་རེད། དེ་ཡི་སྒྲིབ་པ་མེད་པ་ཡིན་ཙང་དེ་ནས་ཆོས་རྣམ་པར་དག་པ་ཅིག་ཡིན་པ་ཡིན་ཙང་མ་འོངས་པ་ལ་ཡང་སངས་རྒྱས་དགེ་བའི་བཤེས་གཉེན་དེ་འདྲའི་འཕྲད་ཡག་དེ་འདྲ་ཡོང་གི་རེད་བ། དགེ་བའི་བཤེས་གཉེན་དེ་ལ་སངས་རྒྱས་དང་དཔེ་དེ་འཕྲད་ནས་མཉམ་དུ་ཡ་དཔེ་དེ་བླ་མ་སངས་རྒྱས་དེའི་སྐུ་མདུན་མཉམ་དུ་ཡ་ཆོས་དང་ཟང་ཟིང་གི་ད་ལོངས་སྤྱད་ཡ་ལ་སོགས་པ་དེ་འདྲའི་ཡོང་ཡ་དང་། དེ་ནས་རང་གི་འདོད་པའི་དོན་དེ་མྱུར་དུ་ཐོབ་པ་ཅིག་ཡོང་གི་རེད། དོན་དག་ངོ་མ་དེ་ད་ཆོས་ཉན་པའི་སྐབས་ལ་ཀུན་སློང་མ་འཆུག་པ་ཅིག་དགོས་ཀྱི་ཡོད་རེད། ཆོས་སྦྱིན་པའི་སྐབས་ལ་ཡང་ཀུན་སློང་མ་འཆུག་དགོས་ཀྱི་ཡོད་རེད། འོ་དེ་འདྲའི་རེད་ཤག་དེ་འདྲའི་བྱས་པའི་ཐོག་ནས་ད་ནི་ཕན་ཡོན་དེ་ག་རེ་ཡོང་གི་རེད་ཟེར་ན་སངས་རྒྱས་རྣམས་དང་འགྲོགས་པ་ཡོང་ཡ། རེད་བ། དེ་ནས་སངས་རྒྱས་དཔལ་ལྡན་བླ་མ་དགེ་བའི་བཤེས་གཉེན་ངོས་ནས་སངས་རྒྱས་དེ་འདྲའི་འཕྲད་ཡག་དེ་རེད་བ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད་བ། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་དེ་འདྲའི་བླ་མ་དྲིན་ཡིན་པས་དགེ་བ་དེ་ཡང་འགྲོ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ་ཟེར་ང་ཚོ་སྨོན་ལམ་མཛད་པ་ནང་བཞིན་བྱས་ནས་དེ་ནས་མ་འོངས་པ་ལ་ཡང་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་ཅིག་འཕྲད་ཡག་རེད་བ། འོ་དེ་འདྲས་ཡོང་གི་རེད་གསུང་གི་ཟེར། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་དེ་འདྲ་བླ་མའི་དྲིན་ཡིན་པས་དགེ་བ་དེ་ཡང་འགྲོ་བ་མ་ལུས་པ་བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། བསྔོ་བ་སྨོན་ལམ་སྐྱོན་པ་ནང་བཞིན་ཞིག་ཡོང་གི་ཡོད་ས་རེད། དེ་ནས་དེའི་གཞུག་གུ་དེ་ལ། མ་ཆགས་པ་ནི་དོན་གྲུབ་སྟེ། སེར་སྣ་མེད་པའི་ལོངས་སྤྱོད་འཕེལ། ང་རྒྱལ་མེད་པའི་གཙོ་བོར་གྱུར། ཆོས་ལ་བཟོད་པས་གཟུངས་ཐོབ་བོ། དེ་ནས། ང་ཚོས་ང་རང་ཚོ་རེད་བ། ད་ལྟ་འཛམ་བུ་གླིང་དེ་ནང་ལོགས་ལ་ང་ཚོ་ལ་གྲ་འགྲིག་པོ་མ་ཡོང་བ་དེ་ཆགས་པས་བཟོ་གི་ཡོད་རེད་བ། འདོད་ཆགས་ཀྱི་དབང་གིས་ང་ལ་དེ་བྱུང་ན་ང་ལ་དེ་དགོས་ཀྱི་ཡོད། ང་ལ་ང་ཟེར་ཏེ་སོ་སོ་རང་ལ་ཡང་ཆགས། དེ་ནས་རང་གི་མཁོ་བའི་ཡོ་བྱད་ལ་ཆགས་ནས་དེའི་དོན་སྒྲུབ་ཡའི་ཆེད་དུ་ང་ཚོ་འདོད་པ་ཡོང་ཡ་མེད་པ་དེ་ཆགས་པས་བཟོ་གི་ཡོད་རེད་བ། རེད་བ། ཆགས་པ་གིས་ད་དཔལ་འབྱོར་ལ་ཞེ་པོ་ཆགས་བསྡད་མཁན་ཅིག་ཡིན་ན་དཔལ་འབྱོར་རག་ཡ་དེ་དཀའ་ལས་ཁག་པོ་ཡིན་ས་རེད། ཆགས་པའི་དབང་གིས་དཔལ་འབྱོར་རག་རྒྱུ་གི་ཚབ་ལ་དཔལ་འབྱོར་མ་རག་པ་བཟོ་ཡ་ཅིག་ད་ཉོན་མོངས་ཡིན་ཙང་ཉོན་མོངས་དེ་སོ་སོ་ལ་དཀའ་ངལ་སྤྲད་མཁན་ཅིག་བཟོ་གི་ཡོད་རེད་མ་གཏོགས་མཐུན་རྐྱེན་སྦྱར་མཁན་ཅིག་གི་ཉོན་མོངས་ཅིག་ཡོད་མ་རེད་བ། དེ་ཡིན་དུས་ག་ལ་མ་ཆགས་པ་ཡིན་ན་དཔལ་འབྱོར་ལོངས་སྤྱོད་ལ་ཞེན་ཆགས་ཞེ་དྲག་མེད་བསྡད་མཁན་རེད་བ། ཚེ་འདི་ལ་ཞེན་ཆགས་ཞེ་དྲག་མེད་བསྡད་མཁན། རང་ཉིད་ལ་ཞེ་པོ་ཞེན་ཆགས་མེད་བསྡད་མཁན། འོ་རང་གི་གཉེན་ལ་ཞེ་པོ་ཞེན་ཆགས་མེད་བསྡད་མཁན་ཅིག་ལ་དེ་འདྲ་བའི་མི་དེ་ལ། སོ་སོ་གི་འདོད་པའི་དོན་དེ་འགྲུབ་ཡག་རེད་བ། དོན་རྣལ་མ་ཡང་དག་པ་དེ་འགྲུབ་ཡག་ཅིག་ཡོང་གི་རེད། དེ་ཆོས་སྒྲུབ་ཐུབ་མཁན་རེད་བ། རེད་བ་ཡ། ང་ཚོ་ཆོས་སྒྲུབ་ཟེར་དུས་ག་ལ་དཔེར་ན་ང་ཚོ་ཚེ་འདི་ལ་ཆགས་པ་ཡོད་ན་ཆོས་ཡག་པོ་ཅིག་ཡོང་གི་ཡོད་མ་རེད། ཚེ་འདི་གི་གཉེན་ཉེ་དུ་ལ་ཆགས་པ་ཡོད་ན་ཆོས་ཡང་དག་པ་ཅིག་ཡོང་གི་ཡོད་མ་རེད། རང་གི་ལོངས་སྤྱོད་ལ་ཆགས་པ་ཡོད་ན་ཆོས་ཡང་དག་པ་ཅིག་ཡོང་གི་ཡོད་མ་རེད། ད་ཆགས་པ་དོར་དགོས་རེད། རེད་བ། ཆགས་པ་དོར་དགོས་རེད། ད་དེ་ཡིན་དུས་ག་ལ་ཆགས་པ་མ་དོར་བ་ཡིན་ན། ཆོས་རྣལ་མ་ཅིག་ཡང་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་དུས་ག་ལ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ལེའུ་8པ་རེ་གཅིག་ནང་ལོགས་ལ་དེ་ཡོད་བ། དེ། ད་རྩ་བ་ཆ་ཚང་དྲན་མ་སོང་། ཐག་པང་དེ་ལ་འཇིག་རྟེན་ཆགས་པ་མེད་ལ་མངོན་དགའི་སྒྲུབ་ཟེར་ཅིག་ད་ཞི་གནས་དང་ལྷག་མཐོང་གཉིས་སྐད་ཆ་བཤད་པའི་སྐབས་དུ་དེ་རེད། ཞི་གནས་དེ་ཡོང་བ་ལ་ཞི་གནས་དེ་གི་ཞི་གནས་དང་ལྷག་མཐོང་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཉོན་མོངས་འཇོམས་ཀྱི་རེད། འོ་ཞི་གནས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི་འཇིག་རྟེན་ཆགས་པ་མེད་ལ་མངོན་དགའི་སྒྲུབ་གསུང་གི་འདུག་ཞི་གནས་དང་ལྷག་མཐོང་ཟུང་འབྲེལ་གྱི་ཐོག་ནས་ཉོན་མོངས་འཇོམས་དགོས་པ་རེད། ཞི་གནས་རྐྱང་པས་ཉོན་མོངས་འཇོམས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ཞི་གནས་མ་ཐོབ་པའི་ཤེས་རབ་རྐྱང་པས་ཉོན་མོངས་འཇོམས་ཐུབ་ཀྱི་ཡོད་མ་རེད། ད་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་ཤེས་རབ་དེ་གཉིས་ཉོན་མོངས་འཇོམས་དགོས་ཡིན་དུས་ད་ཐོག་མར་ག་རེ་དགོས་རེད་ཟེར་ན་འཇིག་རྟེན་ག་རེ་ཞི་གནས་བཙལ་དགོས་ཀྱི་ཡོད་རེད། ཞི་གནས་བཙལ་བར་བྱེད་པ་ལ་འཇིག་རྟེན་ཆགས་པ་མེད་ལ་མངོན་དགའི་སྒྲུབ་ཟེར་དུས་འཇིག་རྟེན་གྱི་ད་ལུས་ལོངས་སྤྱོད་དང་དེ་ཚོ་ལ་ཆགས་པ་མེད་པ་ཞིག་བཟོ་དགོས་རེད་མ་གཏོགས་འཇིག་རྟེན་ལུས་ལོངས་སྤྱོད་ལ་ཆགས་པ་ཡོད་ན་ཞི་གནས་སྒྲུབ་ས་ཁོ་རང་ཡོད་མ་རེད། དེ་ཡིན་དུས་འཇིག་རྟེན་ཆགས་པ་མེད་ལ་མངོན་དགའི་སྒྲུབ་ཟེར་དུས་ག་ལ་ཏིང་ངེ་འཛིན་ཡོན་ཏན་དེ་ཕན་ཡོན་ཅིག་ཡང་དག་པར་མཐོང་བའི་ཐོག་ནས་དེ་ནས་ཏིང་ངེ་འཛིན་སྒྲུབ་པས་ན་ཏིང་ངེ་འཛིན་ཡང་དག་པར་སྒྲུབ་ཐུབ་ཀྱི་རེད། ཏིང་ངེ་འཛིན་ཡང་དག་པར་སྒྲུབ་པས་ན་དེ་ལ་བརྟེན་ནས་ཤེས་རབ་སྐྱེ་ཐུབ་ཀྱི་རེད། ཤེས་རབ་སྐྱེས་པས་ན་དེ་ལ་བརྟེན་ནས་དེ་ནས་ཤེས་རབ་ཞི་ལྷག་ཟུང་འབྲེལ་གྱི་ཐོག་ནས་ཉོན་མོངས་འཇོམས་ཐུབ་ཀྱི་ཡོད་རེད་ཟེར། ད་དེ་སློབ་དཔོན་ག་རེ་ཟེར་ད་ཞི་བ་ལྷ་གི་གསུང་འདི་འདྲ་ཡོད་རེད། དེ་ཡིན་དུས་ག་ལ་ཆགས་པ་ཡོད་ན་དོན་འགྲུབ་མི་ཐུབ་པས། ཆགས་པ་མེད་ན་དོན་འགྲུབ་ཀྱི་རེད། སེར་སྣ་མེད་པའི་ལོངས་སྤྱོད་འཕེལ། ཏག་ཏག་རེད་བ། སེར་སྣ་མེད་པའི་ལོངས་སྤྱོད་འཕེལ་ཟེར་དུས་ག་ལ་ཚེ་འདི་ག་རང་ཆ་བཞག་པ་ཡིན་ན་ཡང་མི་ལག་པ་ཤང་པོ་དང་དེ་ཚོ་ལ་ག་དུས་ནས་ཅིག་རག་བསྡད་ཡ་ཅིག་ཡོང་དོ། སྤྲད་མཁན་མང་པོ་ཅིག་ཡོང་བསྡད་ཡ་ཅིག་ཡོད་རེད་བ། སེར་སྣ་མེད་པ་ཅིག་མི་ལ་ཕར་སྦྱིན་པ་བཏང་དེ་ཡིན་མི་ལ་ཡང་མཐུན་རྐྱེན་མེད་པ་ཅིག་ལ་མཐུན་རྐྱེན་བཟོས་དེ་ཡིན་ཅིག་ལ་དེ་ནས་མི་གཞན་གྱིས་ཡང་རོགས་པ་བྱེད་མཁན་མང་པོ་ཅིག་ཡག་དེ་རག་བསྡད་ཡ་ཡོང་ཚེ་འདི་ལ་ཆ་བཞག་ན་ཡོང་གི་ཡོད་རེད། དེ་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་སེར་སྣ་མ་བྱས་པ་ཅིག་སྦྱིན་པ་བཏང་པས་ན་ལོངས་སྤྱོད་འཕེལ་ཡ་ཅིག་ཡོང་གི་ཡོད་རེད། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུང་གི་ཡོད་རེད་བ། དེ་ནས་ང་རྒྱལ་མེད་པའི་གཙོ་བོར་འགྱུར། ང་རྒྱལ་བྱས་དེ་ཡིན་ན། ང་རྒྱལ་བྱས་པས་ན། ང་རྒྱལ་བྱས་ཟེར་དུས་ང་རྒྱལ་ཟ་དགོས་རེད་བ། ང་རྒྱལ་ལབ་དུས་ག་ལ་སོ་སོ་པས་མཐོ་བ་རང་ལྟ་གཞན་དམའ་བ་རང་ལྟ། གཞན་ཟེར་ཡ་དེ་ང་ལས་དམའ་བ་རེད། ང་ལས་སྐྱོ་བ་རེད། ང་ལས་དམན་པ་རེད་བྱས་ལྟ། སོ་སོ་མཐོ་བ་རེད་ཡང་དག་པ་རེད་ལྟ་ཡོང་དུས་ང་རྒྱལ་ཆགས་ཡོད་རེད་བ། དེ་འདྲའི་གི་བསམ་བློ་དེ་ང་རྒྱལ་ཟེར་གི་རེད། དེ་འདྲའི་ལྟ་དེ་ཉིད་མི་དེ་ག་དུས་ཡིན་ནའི་མི་གི་སྐུར་འདེབས་བྱས་ས་ཅིག་རེད་མ་གཏོགས་མི་གི་གཙོ་བོ་བཞག་སྟེ་ཡར་མཐོ་ས་ཅིག་བཞག་ཅིག་སླེབས་ཡ་ཡོད་མ་རེད་ད། སླེབས་ཡ་ཡོད་མ་རེད། ད་ང་རྒྱལ་སྤངས་པ་བྱས་དམའ་ས་བཟུང་བ་ཡིན་ན་ངས་ང་ཟེར་དུས་ག་ལ་དཔེ་དེ། སོ་སོའི་འོག་ལ་ས་དང་ཆུ་མ་གཏོགས་མེད་དེ་ཉིད་ཅིག་གིས་བསམ་བློ་བཏང་བྱས་ནས་གཞན་ལ་ཡང་སྐུར་འདེབས་བྱས་གཞན་ལ་ཡང་གུས་ཞབས་བྱས་པ་ཡིན་ན་ད་ནམ་ཞིག་སོ་སོ་ཡང་མིའི་གཙོ་བོ་ཆགས་ཀྱི་ཡོད་རེད། ད་གུས་བརྩི་བྱེད་ས་ཅིག་ཆགས་ཀྱི་ཡོད་རེད། རེད་བ། མི་གི་ག་རེ་ཟེར་བ་ད། གུས་ཞབས་བྱེད་ས་ཅིག་ཆགས་ཀྱི་རེད། གཙོ་བོར་གྱུར། ང་རྒྱལ་མེད་པའི་གཙོ་བོར་གྱུར། ཆོས་ལ་བཟོད་པའི་གཟུངས་ཐོབ་བོ་ཟེར་དུས་ག་ལ་ད་བཟོད་པ་ཟེར་ཡ་དེ་ཁ་སང་ད་གིན་སྔོན་ལ་ཞུས་པ་ནང་བཞིན་བྱས་ནས། སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངེས་ཤེས་པའི་བཟོད་པ་ཟེར། བཟོད་པ་རྣམ་པ་གསུམ་ཡོད་པའི་ནང་ན་ཆོས་ལ་ངེས་ཤེས་པའི་བཟོད་པ་ཟེར་དུས་སྟོང་ཉིད་སྒོམ་ཡ་དང་མི་རྟག་པ་སྒོམ་ཡ་དང་དེ་ཚོ་བཞག་ཡོད་རེད་བ། མི་རྟག་པ་སྒོམ་པ། དཔེར་ན། སོ་སོ་ལ་གནོད་པ་བྱེད་མཁན་གྱི་དགྲ་བོ་དེ་བྱས། སོ་སོ་ལ་ཕྱི་ལོགས་ཀྱི་དགྲ་དེ་བྱས། ནང་གི་དགྲ་འདྲ་བོ་དེ་ད་ནད་དེ་བྱས། ནད་ད་ནང་གི་དགྲ། ནད་དེ་ནང་གི་དགྲ་རེད་ཟེར་གོ་ར་ག་ཟེར་བ་ད་སོ་སོ་ལ་མི་འདོད་པའི་དགྲ་དེ་ནད་དེ་བྱས། དེ་གཉིས་གཉིས་དེ་རང་བཞིན་གྱིས་མ་གྲུབ་པ་རེད། དེ་གཉིས་གཉིས་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་གྲུབ་པ་རེད། དེ་གཉིས་གཉིས་མི་རྟག་པ་རེད་བསམ་པ། མི་རྟག་པ་སྒོམ་པའི་བློ་དང་བདག་མེད་པ་སྒོམ་པའི་བློ་དང་དེ་འདྲས་ད་ཆོས་ལ་ངེས་ཤེས་པའི་བཟོད་པ་བཞག་གི་འདུག་དེའི་ནང་ནས་ད་ཆོས་ལ་ངེས་ཤེས་པའི་བཟོད་པའི་མཆོག་དེ་ག་རེ་ཟེར་ན་སྟོང་པ་ཉིད་སྒོམ་ཡ་དེ་རེད། སྟོང་པ་ཉིད་སྒོམ་པ་ཡིན་ན་དེ་ནས་ག་རེ་ཡོང་གི་རེད། མ་འོངས་པ་ལ་ག་རེ་ཡོང་གི་རེད་ལབ་ན། མི་བརྗེད་པའི་གཟུངས་ཟེར་ཏེ་བརྗེད་པ་མེད་པའི་དྲན་པ་བརྟན་པོ་ཞིག་ཡོང་གི་རེད། རེད་བ། གཟུངས་ཐོབ་བོ། མི་བརྗེད་པའི་གཟུངས། མི་བརྗེད་པའི་གཟུངས་ཟེར་དུས་ག་ལ། དེ་ནས་སངས་རྒྱས་ཀྱིས་སོ་སོ་ཚེ་འདི་ལ་ཆ་བཞག་མི་བརྗེད་པའི་གཟུངས་དུས་ལ་རང་གི་རྩ་བའི་བླ་མས་ཀྱིས་ཆོས་ག་རེ་གསུངས་པ་ཡིན་ན་ཡང་རེད་བ། ཆོས་ག་རེ་གསུངས་པ་ཡིན་ན་དུས་གང་དང་གང་ཡུལ་གང་དང་གང་དེ་ནས་ཆོས་ག་རེ་གསུངས་པ་ཡིན་ན་སོ་སོ་དྲན་པའི་ཡུལ་ལ་བཞག་ཐུབ་པའི་གི་ད་དྲན་པ་ཅིག་ཐོབ་ཀྱི་ཡོད་རེད། དེ་ལ་མི་བརྗེད་པའི་གཟུངས་ཟེར་གྱི་འདུག་མི་བརྗེད་པའི་གཟུངས། དཔེར་ན་སངས་རྒྱས་ཀྱིས་དཔེར་ན་རྒྱལ་བ་ཤཱཀྱ་ཐུབ་པས་ཀྱིས་ཆོས་གསུངས་ཡོང་དུས་ད། ཀུན་དགའ་བོ་ལ་སོགས་པ་དེ་ཚོ་དཔེ་དེ་དྲན་པ་བརྟན་པོ་ཡོད་པ་ཡིན་ཙང་བཅོམ་ལྡན་འདས་ཀྱི་ཉེ་གནས་གཙོ་བོ་དེ་ཀུན་དགའ་བོ་ཆགས་ཀྱི་ཡོད་རེད། དེ་ནས་ཀུན་དགའ་བོ་ག་པར་ཕེབས་པ་ཡིན་ན་ཡང་ཅིག་གིས་ཀུན་དགའ་བོ་མེད་པའི་སྐབས་ལ་ཆོས་མ་གསུང་བ་དེ་འདྲའི་ད་ཅིག་གི་དམ་བཅའ་བཟོས་བྱས་ནས་ད་ག་ད་དེ་འདྲའི་ཡོང་གི་ཡོད་རེད། ད་ག་ད་མི་བརྗེད་པའི་གཟུངས་ཟེར་དུས་ག་ལ་བརྗེད་པ་མེད་པའི་དྲན་པ་བརྟན་པོ་ཅིག་ཐོབ་ཡ་ཅིག་རེད་བ། དཔེ་དེ་གང་གསུངས་པ་དེ། དྲན་པའི་ཡུལ་ལ་བཟུང་ཐུབ་ཡག་གི། དྲན་པའི་ཡུལ་ལ་བཟུང་ཐུབ་ཡག་གི་ད་དྲན་པ་བརྟན་པོ་ཅིག་ཐུབ་ཡག་དེ་སྟོང་པ་ཉིད་ལ་གོམས་པས་ས། ཆོས་ལ་བཟོད་པའི་གཟུངས་ཐོབ་བོ། འོ་དེ་རེད། ད་དེ་ཞུ་དགོས་བྱས་དེ། ད་དེ་ཡན་ཆད་ཀྱི་ག་རེ་གསུངས་འདུག་ད་ཉོན་མོངས་དེ་ཚོ་ཆ་ ཆགས་པ་དང་ཞེ་སྡང་དང་ག་ས་ཆགས་པ་དང་སེར་སྣ་དང་ང་རྒྱལ་དང་། བཟོད་པ་བསྒོམས་པས་ན་ཕན་ཡོན་དེ་ཡོང་གི་རེད། དེ་ནས་དེའི་གཞུག་གུ་ལ། སྙིང་པོ་ལྔ། སྙིང་པོ་ལྔ་རྣམས་སྦྱིན་པ་དང་། འཇིགས་རྣམས་མི་འཇིགས་སྦྱིན་པ་ཡིས། བདུད་རྣམས་ཀུན་གྱིས་མི་ཚུགས་ཤིང་། སྙིང་པོ་ག་ས་སྟོབས་པོ་ཆེ་ཡི་མཆོག་ཏུ་འགྱུར་ས། ད་སྙིང་པོ་ལྔ་ཟེར་དུས་ག་ན། བུ་རམ་རེད་ཤག་རེད་བ། ང་ཚོ་བུ་རམ་བྱས། འབྲུ་མར་ཞུན་མར་བྱས། སྦྲང་རྩི་བྱས། པད་རྐང་གི་སྣུམ་ཏིལ་མར་བྱས། ད་མར་བྱས། ལན་ཚྭ་ལ་སོགས་པ་དེ་ཚོ་མི་ལ་ཕར་སྦྱིན་པ་བཏང་པ་ཡིན་ན། སྦྱིན་པ་བཏང་པ་ཡིན་ན། དེ་ནས་སོ་སོ་ལ་ཡང་ཚེ་འདི་ལ་ཡང་དེ་འདྲས་ཀྱི་ད་སྦྱིན་པའི་ཉམས་ལེན་དེ་འདྲས་བྱས་པ་ཡིན་ན། སོ་སོ་ལ་ཡང་གནོད་འཚེ་བྱེད་མཁན་ཚེ་འདི་ལ་མི་དང་མི་གི་དགྲ་བོ་དེ་འདྲས་ཡོང་གི་རེད་བ། དེ་ཚོ་གི་འཇིགས་པ་སྐྱེ་གི་ཡོད་རེད། ད་འཇིགས་པ་སྐྱེ་ཡ་དེ་ཚོ་ཡང་མི་འཇིགས་པ་ཆགས་རེད། སྦྱིན་པ་མི་བྱེད་པའི་སྒང་ལ་ད་དུང་ཚུར་སོ་སོ་ལ་རོགས་པ་བྱེད་པ་དེ་འདྲ་ཡོང་གི་རེད་ཟེར་ཡ་ཅིག་ཡིན་ས་རེད། རེད་བ། འཇིགས་ལ་མི་འཇིགས་སྦྱིན་པ་ཡིས། འཇིགས་པ་བྱེད་མཁན་དགྲ་བོ་རེད། རེད་བ། དངོས་གནས་བྱས་ན་སོ་སོ་ལ་གནོད་འཚེ་བྱེད་མཁན་དགྲ་བོ་རེད། དེ་ཚོ་གི་ཡང་མི་འཇིགས་པ་བྱས་ནས་སོ་སོ་ལ་ཡང་རོགས་པ་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད། ད་སོ་སོ་གི་མི་ལ་ཕར་དེ་འདྲས་ཀྱི་མཐུན་པའི་རྐྱེན་དེ་ཚོ་ཕར་སྤྲད་ཡོང་དུས་སོ་སོ་ལ་གནོད་འཚེ་བྱེད་མཁན་དགྲ་བོ་བྱས་ནས་ཡང་ད་ཡི་རང་གི་ཐོག་ནས་ད་སོ་སོ་ལ་ཚུར་འཇིགས་པ་བྱེད་རྒྱུའི་ཚབ་ལ་མི་འཇིགས་པ་བྱེད་ཀྱི་རེད། དེ་ནས་གཅིག་གིས་ག་རེ་ཟེར་བ། ལྷ་ཡི་འཇིག་རྟེན་པའི་ལྷ་ལ་སོགས་པ། ད་འདི་འདྲའི་གི་ཡང་སོ་སོ་ལ་གནོད་འཚེ་སྐྱེལ་དགོས་བསམ་གནོད་འཚེ་སྐྱེལ་ཐུབ་ཀྱི་མ་རེད། གནོད་འཚེ་སྐྱེལ་དགོས་བསམ་གནོད་འཚེ་གིས་ཚུགས་ཀྱི་མ་རེད། སོ་སོ་རྦད་དེ་ག་རེ་ཟེར་བ། གནོད་པ་སྐྱེལ་མ་ཐུབ་ཀྱི་མི་སྟོབས་པོ་ཆེ་ཅིག་ཆགས་ཀྱི་རེད། འོ་དེ་འདྲ་སྙིང་པོ་ལྔ་དེ་འདྲས་ཕུལ་བ་ཡིན་ན། མི་ལ་སྦྱིན་པ་བཏང་ཞིང་དེ་འདྲའི་ཉམས་ལེན་བྱས་པ་ཡིན་ན། སྦྱིན་པའི་ཉམས་ལེན་བྱས་པ་ཡིན་ན། སོ་སོ་ལ་ཚེ་འདི་ལ་ཡང་གནོད་འཚེ་བྱེད་མཁན་དགྲ་བོ་ཅིག་ཡིན་ན་ཡང་འཇིགས་པ་བྱེད་རྒྱུ་ཕར་བཞག་ད་སོ་སོ་ལ་ཡང་རོགས་མཐུན་རྐྱེན་སྦྱར་མཁན་བཟོ་འདྲ་ཆགས་ཀྱི་རེད། དེ་ནས་འཇིག་རྟེན་པའི་ལྷ་ལ་སོགས་པ་དེ་ཚོ་གནོད་པ་སྐྱེལ་དགོས་བསམ་ན་ཡང་གནོད་པས་མི་ཚུགས་པ་སོ་སོ་རྦད་དེ་སྟོབས་དང་ལྡན་པ་ཅིག་ཆགས་ཀྱི་རེད། མཆོག་ཏུ་འགྱུར་རོ། ད་དེའི་གཞུག་གུ་དེ་ལ། མཆོད་རྟེན་མར་མེའི་ཕྲེང་བ་དང་། མུན་པ་དག་ཏུ་སྒྲོན་མེ་དང་། མར་མེ་འབྲུ་མར་བྱིན་པ་ཡིས། ལྷ་ཡི་མིག་ནི་ཐོབ་པར་འགྱུར། ད་ང་ཚོ་མངོན་ཤེས་ལྔ་དང་དེ་འདྲ་བཤད་ཀྱི་ཡོད་ར། སྤྱན་ལྔ་མངོན་ཤེས་ཟེར། སྤྱན་ལྔ་དང་མངོན་ཤེས་དྲུག་ཟེར། ད་དེ་འདྲ་བཤད་ཡོང་དུས་ག་ལ་ད་དེ་བཤད་ཀྱི་ཡོད་ར། མངོན་ཤེས་དྲུག་དེ། མངོན་ཤེས་དྲུག་ཡིན་ས། ད་མངོན་ཤེས་དྲུག་ལ་བཞག་དགོས་རེད། འོ་ད་མངོན་ཤེས་དྲུག་པོ་དེ་བཤད་ཀྱི་འདུག་མངོན་ཤེས་དྲུག་ཟེར་དུས་ག་ལ། ད་ལྷ་ཡི་མིག་གི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས། དེ་ནས་ག་རེ་ཟེར། རྫུ་འཕྲུལ་གྱི་མངོན་ཤེས། དེ་ནས་ག་རེ་རོ་ད། རྫུ་འཕྲུལ་གྱི་མངོན་ཤེས། ཚེ་རབས་དྲན་པའི་ད་འཆི་འཕོ་བ་དང་སྐྱེ་བ་དྲན་པའི་མངོན་ཤེས། ཟག་པ་ཟད་པའི་མངོན་ཤེས་ཟེར་ནས་མངོན་ཤེས་རྣམ་པ་དྲུག་དེ་འདྲའི་ཅིག་མངོན་ཤེས་དྲུག་པོ་དེ་རང་གི་རྒྱུད་ལ་ཡང་ད་དེ་འདྲའི་ཅིག་མངོན་ཤེས་ཐོབ་པར་བྱེད་པ་ལ་རྒྱུ་ག་རེ་རེད་ལབ་པས་ན། རྒྱུ་དེ་ལ་བརྟེན་ནས་མངོན་ཤེས་དེ་འདྲ་དེ་འདྲ་ཐོབ་པར་ད་རྒྱུ་འབྲས་རྒྱུ་ངོ་སྤྲོད་གནང་ཡ་དེ་རྩ་བ་དེ་ན་གསུངས་ཡོང་ད། ད་རྩ་བ་དེ་ལྷ་ཡི་མིག་གི་མངོན་ཤེས་ཐོབ་ཡག་གི་མངོན་ཤེས་ཐོབ་ཡག་གི་རྒྱུ་དེ་ག་རེ་རེད་ཟེར་ན། མཆོད་རྟེན་ལ་མར་མེའི་ཕྲེང་བ་འབུལ་བ། ད་མཆོད་རྟེན་ཟེར་དུས་ང་ཚོ་འདི་རེད་བ། སངས་རྒྱས་ཀྱི་ཐུགས་རྟེན་བརྗོད་པ། ཐུགས་རྟེན་ལབ་དུས་ག་རེ། སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པའི་ཡོན་ཏན་དེ་ཕར་གཟུགས་སུ་བཀོད་བཞག་པའི་གི་ད་མཆོད་རྟེན་བང་རིམ་གཅིག་གི་བང་རིམ་གཅིག་ག་རེ་ཟེར་བ་ད། བང་རིམ་བཞི་པ་དེ་འདྲའི་མ་གི་ང་ཚོ་ད་གཡས་གཡོན་དེར་མཆོད་རྟེན་མང་པོ་འདུག་བ། དེ་ཚོ་ལ་ཡང་མར་མེའི་ཕྲེང་བ་འབུལ་བ། མར་མེའི་ཕྲེང་བ། མར་མེའི་ཕྲེང་བ་ཟེར་ན་མཆོད་མེ་ཕུལ་ཡ་དེ་རེད་བ། མཆོད་མེ་ལ་མཆོད་རྟེན་ལ་མཆོད་མེ་ཕུལ་ཡ། མུན་པ་དང་དེ་འདྲས་ད་ས་རུབ་པའི་སྐབས་དང་དེ་ཚོ་ལ་ཡང་མཆོད་མེ་ཕུལ་བ། ད་མཆོད་མེ་ཕུལ་བ་ཡིན་ན་དེ་ནས་ཅིག་ག་རེ་ཟེར་བ་རེད། ག་རེ་ཟེར་བ་ད་ང་ཚོ་མཆོད་རྟེན་མཆོད་པ་ཕུལ་སའི་ཡུལ་མཆོད་རྟེན་དེ་ཡང་ཅིག་གི་མི་མཇལ་ཡོང་དུས་ནས་མཇལ་ཐུབ་ཡ་བྱུང་གི་ཡོད་རེད། མུན་པ་དེ་སངས་འགྲོ་གི་ཡོད་རེད། མར་མེ་དེ་གི་མུན་པ་སངས་ཀྱི་ཡོད་རེད་བ། འབུལ་བ། མུན་པ་དག་ཏུ་སྒྲོན་མ་དང་། མར་མེ་འབྲུ་མར་བྱིན་པ་ཡིས། ད་མར་མེ་འབྲུ་མར་མར་གྱི། དེ་ད་གང་ལྟར་མཐའ་ཡས་པའི་དེ་ཕྲེང་བ་ནང་བཞིན། ཕྲེང་བ་ཟེར་ཕྲེང་རྡོག་རེ་རེ་ནས་ཡོད་རེད་བ། ད་དེ་ནང་བཞིན་བྱས་ནས་མཆོད་རྟེན་དེའི་མཐའ་འཁོར་དུ་ལ་ཡང་མར་མེ་གི་ཕྲེང་བ་དེ་འདྲས་ད་མར་མེ་གི་མཆོད་མེ་ཏིང་དེ་འདྲས་ཕུལ་བ་ཡིན་ན་ལྷ་ཡི་མིག་ནི་ཐོབ་པར་འགྱུར་ཟེར། ལྷ་ཡི་མིག་གི་མངོན་ཤེས་ཟེར་དུས་ག་ལ་ད་གཟུགས་དཔག་ཚད་ཕྲ་རགས་དེ་འདྲས་མཐོང་ཐུབ་པའི་མངོན་ཤེས་ཅིག་ཡོད་རེད། གཟུགས་ང་ཚོ་ཡིན་ན་ད་མདུན་འདི་ལ་ཡོད་བསྡད་པ་མ་གཏོགས་དཔག་ཚད་ཕྲ་རགས་དེ་འདྲས་ང་ཚོ་མཐོང་ཐུབ་ཀྱི་མ་རེད། ད་དེ་འདྲའི་མངོན་ཤེས་ཅིག་ཐོབ་ཀྱི་རེད། ད་དེ་ཐོབ་ཡག་གི་རྒྱུ་དེ་ལ་མཆོད་རྟེན་ལ་མཆོད་པ་ཕུལ་བའི་གི་བསོད་ནམས་འབྲས་བུ་རེད་ཟེར་བ། བསོད་ནམས་འབྲས་བུ་གསུང་གི་ཡོད་ས་རེད། མཆོད་རྟེན་འོས་པ་ག་ས་མཆོད་རྟེན་མཆོད་པ་རོལ་མོ་དང་། དྲིལ་བུ་དག་དང་དྲིལ་བུ་དག་ནི་ཕུལ་བ་དང་། དུང་དང་རྔ་ནི་རབ་ཕུལ་བས། ལྷ་ཡི་རྣ་བ་ཐོབ་པར་འགྱུར་ཟེར། ད་མཆོད་རྟེན་ལ་མཆོད་པ་བྱེད་པའི་ཆ་རྐྱེན། མཆོད་རྟེན་མཆོད་པར་བྱེད་པའི་དེའི་ཆ་རྐྱེན་དེ་ལ་ཡང་རོལ་མོ་ཕུལ་ཡག་ད་རོལ་མོ་དང་དྲིལ་བུ་ཕུལ་ཡག་ད་དྲིལ་བུ་ཟེར་དུས་ཡ་གི་མཆོད་རྟེན་ལ་བཏགས་ཡ་དེ་མིན་འགྲོ། ཡ་གི་དྲིལ་བུ་བཏགས་ཡག་དེ་ནས་དུང་དང་རྔ་དང་རབ་ཕུལ་བས་ལྷ་ཡི་མངོན་ཤེས་ཐོབ་པར་འགྱུར། ད་འདི་འདྲ་ཅིག་བཞག་ཆོག་མིན་འགྲོ། ད་མཆོད་རྟེན་ལ་མཆོད་པ་བྱེད་དུས་ག་ལ་མཆོད་རྟེན་དེ་ལ་ཡང་མཆོད་པ་ཕུལ། ད་ཅིག་གི་ཟས་ཀྱི་ཆ་ནས་མཆོད་པ་ཕུལ་ནས་དེ་ནས་ཆོ་ག་འདོན་ཡག་གི་ཆ་ནས་བཞག་ཆོག་མིན་འགྲོ། ཆོ་ག་འདོན་དགོས་རེད་བ། ཆོ་ག་འདོན་ཡོང་དུས་དེ་ནས་ཆོ་ག་དེ་ལ་ད་ཅིག་གི་སྒྲ་ཡི་མཆོད་པ་རོལ་མོ་དང་། ད་ནི་དྲིལ་བུ་དེ་འདྲས་དྲིལ་བུ་དང་། དེ་ནས་དུང་བཏང་ཡག་དང་རྔ་བརྡུང་ཡག་དང་། ད་དེ་ཚོ་ ཕ་གི་མཆོད་པ་ཕུལ་མཁན་གྱི་ད་ཅིག་མཆོད་པ་ཕུལ་མཁན་ད་དགེ་འདུན་འདྲ་པོ་བཞག་པ་ཡིན་ན་དགེ་འདུན་དེ་ཚོ་ལ་ཡང་དེ་འདྲས་ཀྱི་མཁོ་བའི་ཡོ་བྱད་དེ་ཚོ་ཕུལ་ཡག་རེད་བ། རྔ་ཕུལ་ཡག་དུང་ཕུལ་ཡག་དེ་ནས་རོལ་མོ་ཕུལ་ཡག་དེ་ནས་ག་རེ་ཟེར་བ་ད། དྲིལ་བུ་ཕུལ་ཡག་ཨོ་ད་དེ་ཚོ་དཀྲོག་ཡག་དེ་ཚོ་ཡིན་ས་རུང་ཕལ་ཆེར་དཀྲོག་ཡག་དེ་ཚོ་དེའི་མཆོད་རྟེན་ལ་མཆོད་པ་བྱེད་ཡག་ཆ་རྐྱེན་ལ་ཕུལ་བ་ཡིན་ན་དེ་ནས་རང་ཉིད་ལ་ཡང་ལྷ་ཡི་རྣ་བའི་མངོན་ཤེས་ཟེར་དུས་ལྷ་ཡི་རྣ་བའི་མངོན་ཤེས་ཟེར་དུས་ད་རྣ་བའི་དེ་ལྷ་ཡི་རྣ་བའི་གི་ད་ག་རེ་ཟེར་བ་སྒྲ་ཡིན་ན་སྒྲ་གཅིག་གི་ག་རེ་ཟེར་ཐག་རིང་པོ་དེ་འདྲས་ཡང་ཤེས་ཐུབ་པའི་གི་མངོན་ཤེས་ཅིག་ཐོབ་ཀྱི་ཡོད་ས་རེད། ད་དེ་འདྲས་ལྷ་ཡི་རྣ་བའི་མངོན་ཤེས་ཟེར་དུས། རྣ་བ་ཟེར་དུས་ཨམ་ཅོག་རེད་བ། ཨམ་ཅོག་རྣ་བའི་ཤེས་པ་གི་དཔེ་དེ་དཔག་ཚད་ཀྱི་སྒྲ་དེ་འདྲས་གོ་ཡ་དེ་འདྲས་ཡོང་གི་ཡོད་ས་རེད། འོ་དེ་འདྲས་ཀྱི་མངོན་ཤེས་དེ་ཐོབ་པ་བྱེད་ཡག་གི་རྒྱུ་དེ་ད་དུས་ཚོད་ལ་མཆོད་རྟེན་བྱེད་པ་ལྷ་ཡི་ག་ས། མཆོད་རྟེན་ལ་མཆོད་པ་བྱེད་པའི་སྐབས་སུ་མཆོད་པ་བྱེད་ཡག་གི་ཆ་རྐྱེན་དུས་ད་ནི་རོལ་མོ་དང་དེ་ཚོ་ཕུལ་བ་ཡིན་ན་དེའི་འབྲས་བུ་ལ་བརྟེན་དེའི་འབྲས་བུ་དེ་སོ་སོ་ལ་ལྷ་ཡི་རྣ་བའི་མངོན་ཤེས་ཐོབ་ཀྱི་རེད། འོ་དེ་བར་དུ་དངོས་གཞི་གཉིས་ད་ལྷ་ཡི་མིག་གི་དངོས་གཞི་དང་ལྷ་ཡི་རྣ་བའི་དངོས་གཞི་བྱས་ནས་དེ་བར་དུ་བཞག་དགོས་རེད་བ། ཚིགས་བཅད་བྱས་པ་ཡིན་ན་ཚིགས་བཅད་93། ཤོག་གྲངས་བྱས་ན་183། འོ་དེ་བར་དུ་བཞག་གི།